ཡང་རྒྱལ་རབས་གསར་བྲིས་ཟེར་མཁན་རྒྱལ་བོ་ཧུ་པི་ལེའམ་སེ་ཆེན་རྒྱལ་པོས་སྔོན་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་ལ། ཁྱེད་རང་ཐེག་པ་སོང་ན། ངས་སོག་པོའི་དམག་དཔུང་གི་ནུས་པ་ལ་བརྟེན་ནས་བོད་མཁར་གྱི་མི་ཐམས་ཅད་ལ་ས་སྐྱ་ཆོས་ལུགས་ལས་གཞན་ཟེར་མི་ཆོག་པའི་བཀའ་ལུང་བསྒྲགས་ཆོག་ཞེས་འདྲི་མྱོང་ཡོད། ཁྱེད་ཀྱིས་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་གིས་དྲི་བ་དེ་ལ་ལན་ཇི་ལྟར་སྤྲད་ཡོད་པ་ཤེས་སམ། འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་གིས་གསུངས་རྒྱུར། དེ་ལྟར་ཟེར་ན་ཁྱེད་ཀྱི་སྲིད་དབང་ལ་མི་ཕན་ཞིང་ས་སྐྱ་གྲུབ་མཐའ་ལའང་ཕན་པ་གང་ཡང་མེད། མེ་ཏོག་མཉམ་བཞད་དང་མཁས་བརྒྱ་མགྲིན་གླེང་ཟེར་བ་ནི་ཆོས་ལུགས་ལ་ཡོད་དགོས་པའི་རྣམ་པ་དེ་ཡིན་ཅེས་གསུངས། ཡང་རྒྱལ་རབས་ཀྱི་ཏེ་ཤིའམ་ཏི་ཧྲི་དང་པོ་འགྲོ་མགོན་ཆོས་རྒྱལ་འཕགས་པའམ་འཕགས་པ་བློ་གྲོས་རྒྱལ་མཚན་མཆོག་ནི་སྤྱི་ལོ་1235་ལོར་བཙན་ཁང་ངམ་རིང་རྫོང་དུ་སྐུ་འཁྲུངས་ཤིང་། ཁོང་ཆུང་དུས་ནས་སྤྱན་དྲངས་ལྡན་ལ་ཤེས་བྱ་རིག་པའི་གནས་ཀུན་ལ་མིག་གིས་བལྟས་པ་ཙམ་གྱིས་ཤེས་འགྲོ་བའི་མི་གཞན་ལས་ཁྱད་དུ་འཕགས་པའི་མི་བུ་ཡ་མཚན་ཅན་ཞིག་ཡིན་འདུག་ལ། ཁོང་དགུང་ལོ་3་ལ་སླེབས་དུས་ནས་པད་མ་འབྱུང་གནས་ཀྱི་སྒྲུབ་གཟིགས་ཀློག་ཤེས་ཤིང་། ཁོང་དགུང་ལོ་8་ཐོག་ནས་སངས་རྒྱས་ཀྱི་རྣམ་ཐར་བློ་འཛིན་ཐབས་ཀྱི་ཡོད་པ་དང་། ཁོང་དགུང་ལོ་9་ལ་སླེབས་སྐབས་མི་གཞན་ལ་ཆོས་ཁྲིད་ཀྱང་བྱེད་ཐབས་ཀྱི་ཡོད་པར་འདུག་ཁོང་དགུང་ལོ་10་ཐོག་ནས་ཨ་ཁུ་ས་པཎ་ཀུན་དགའ་རྒྱལ་མཚན་མཆོག་གིས་ཧོར་ཡར་ལམ་ལན་འདྲི་ལ་ཁྲིད། དེ་ནས་ཁོང་གིས་ཨ་ཁུ་ས་པཎ་མཆོག་གི་དྲུང་ནས་བོད་ཀྱི་རིག་གནས་ཆེ་ཆུང་སྤྱི་དང་ནང་བསྟན་རིག་པའི་ཆོས་གཞུང་ཀུན་ལ་སྦྱངས་པ་མཐར་ཕྱིན་མཛད། སྤྱི་ལོ་1251་ལོར་ཨ་ཁུ་ས་སྐྱ་པཎྜི་ཏ་མཆོག་དགུང་གྲངས་70་སྟེང་ནས་ཟངས་ལན་འདྲི་མཁར་དུ་སྐུ་གཤེགས་རྗེས། འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་ས་སྐྱ་གྲུབ་མཐའ་ཡི་བསྟན་པའི་མངའ་བདག་གསར་པ་གྱུར། དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ལི་ཕིན་རི་བོའམ་ལིའོ་ཕན་ཧྲན་ལ་སླེབས་ནས་ཧུ་པི་ལེ་དང་མཇལ། འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་སྐུ་ན་གཞོན་ཞིང་ཡོན་ཏན་དང་ཞི་བདེ་ལྡན་པས་ཧུ་པི་ལེ་ཡིད་རབ་ཏུ་འཕྲོག་སྟེ་རྒྱལ་པོ་སྐུ་མཁར་དུ་བཞུགས་བཅུག་སྤྱི་ལོ་1260་ལོར་ཧུ་པི་ལེ་སོག་པོ་བློན་ཆེན་ལ་བསྐོས་པ་དང་། འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་གུ་ཤྲི་སྟེ་རྒྱལ་པོ་སློབ་དཔོན་དང་། ཏེ་ཤི་སྟེ་གོང་མ་སློབ་དཔོན་བཅས་ཀྱི་མཚན་རྟགས་སྔ་རྗེས་སུ་གསོལ་ཏེ་མི་དབང་ཆེན་པོ་དབུ་བླར་བཀུར་ཞིང་། ཁོང་ལ་སོག་པོ་ཡི་གེ་གསར་བཟོ་བྱེད་དགོས་པའི་བཀའ་ལུང་བསྒྲགས། སྤྱི་ལོ་1269་ལོར་འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ཡིག་གསར་བཟོའི་རྨང་གཞི་ཟེར་ནས་གོང་འོག་ཏུ་གྲུ་བཞི་འཁོར་མོར་འབྲི་རྒྱུ་ཡོད་པའི་ཡི་གེ་དབྱངས་གསལ་ཡིག་འབྲུ་57་གསར་བྲིས་མཛད། ཡི་གེ་དེ་ཧུ་པི་ལེ་ཡིད་ཧ་ཅང་ཚིམས་ནས་མྱུར་དུ་ཁྱབ་བསྒྲགས་བྱས། ཡི་གེ་དེ་ལ་རྒྱ་དང་སོག་པོ་བ་ཚོས་འཕགས་པའི་ཡི་གེ་ཞེས་འབོད་ཅིང་། ཡི་གེ་འདི་ཕལ་ཆེར་ལོ་ངོ་100་ཉེ་བར་བེད་སྤྱོད་བྱས་མྱོང་བར་བཤད་ལ། དུས་ཕྱིས་མ་བཀོལ་བས་ལོ་རྒྱུས་སྟེང་གི་ཡིག་རིགས་རྙིང་པ་ཞིག་ལ་གྱུར་ཡོད། འགྲོ་མགོན་ཆོས་རྒྱལ་འཕགས་པས་ཧོར་སེ་ཆེན་རྒྱལ་པོའམ་ཧུ་པི་ལེ་ལ་དབང་བསྐུར་ལན་གསུམ་མཛད་པའི་དབང་ཡོན་དང་། འཕགས་པའི་ཡི་གེ་གསར་བཟོ་མཛད་པའི་མཛད་རྗེས་ལ་གཟེངས་བསྟོད་ཀྱི་ཚུལ་དུ་ཧུ་པི་ལེ་ཡིས་བོད་ཁྲི་སྐོར་13་དང་ཆོལ་ཁ་གསུམ་གཙོས་པའི་བོད་ཡུལ་ཡང་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་ལ་བསྐུར། མཐར་སྤྱི་ལོ་1280་ལོར་སྐྱེས་མཆོག་ཁོང་ས་སྐྱ་ལྷོ་དགོན་གྱི་ལྷ་ཁང་བླ་བྲང་དུ་སྐུ་མྱ་ངན་ལས་འདས་པར་བཤད། འདི་ལས་མང་བའི་བོད་སྐད་ཅན་གྱི་རྒྱལ་སྤྱིའི་གསར་འགྱུར་དང་། མི་སྣ་གྲགས་ཅན་གྱི་ངོ་སྤྲོད། ངོ་མཚར་བའི་གཏམ་རྒྱུད་སྣ་མང་སོགས་ལ་ཉན་འདོད་དང་ལྟ་འདོད་ཡོད་ཚེ་ང་ལ་དོ་ཁུར་རེ་བྱེད་རོགས་ཞུ། མི་སུ་ཞིག་ང་དང་གཉེན་སྒྲིག་བྱས་ཚེ། དེ་མ་འོངས་པ་ཨ་རི་སྲིད་འཛིན་རུ་འགྱུར་གྱི་རེད་ཅེས་གཡོ་ཧམ་ཆེན་པོས་བཤད་མྱོང་བའི་བུད་མེད་མཁས་པ་གྲགས་ཅན་མེ་ཤེ་ཨར། ཁོང་མོ་མ་གཞི་སྐྱེ་གཟུགས་དེ་ཙམ་མི་མཛེས་པའི་བུད་མེད་ཅིག་ཡིན་མོད། འོན་ཀྱང་ཁོང་མོ་ནི་ཨ་རིའི་སྲིད་འཛིན་ཟུར་པ་ཨོ་པ་མ་ཡིད་སེམས་དབང་མེད་དུ་འཕྲོག་མཁན་གྱི་མི་རྒྱུད་ནག་པོ་ཅན་གྱི་བུད་མེད་མཛེས་མ་དེ་རེད། 1964་ལོར་མེ་ཤེ་ཨར་ཨ་རིའི་ཀྲི་ཅ་ཀོ་གྲོང་ཁྱེར་ནང་གི་མི་རྒྱུད་ནག་པོ་ཁྱིམ་ཚང་འབྱོར་མེད་ཞིག་ཏུ་སྐྱེས། ཁོང་མོའི་ཕ་མས་བུ་ཕྲུག་སློབ་གསོ་གཏོང་རྒྱུ་མཐོང་ཆེན་དུ་བཟུང་ཞིང་། ཁོང་མོ་འཚར་ལོངས་བྱུང་བའི་དུས་ཚོད་ནང་ནས་ཕ་མས་ཁོང་མོ་ལ་རྒྱབ་སྐྱོར་དང་ཁྲིད་སྟོན་མང་པོ་བྱས་མྱོང་ཡོད། 1985་ལོར་མེ་ཤེ་ཨར་ཕ་ལི་སི་ཏོན་སློབ་གྲྭ་ཆེན་མོ་ནས་རིམ་པ་དང་པོ་མཚན་ཉིད་ཐོག་མཐར་ཕྱིན། 1988་ལོར་ཧ་ཧྥུ་སློབ་གྲྭ་ཆེན་མོའི་བཅའ་ཁྲིམས་འབུམ་རམས་པའི་སློབ་གནས་ཐོབ། དེ་རྗེས་ཁྲིམས་རྩོད་པ་ཆེན་མོ་དང་སློབ་ཆེན་སློབ་མའི་ལས་དོན་གཙོ་གཉེར་གཞོན་པ། སློབ་ཆེན་སློབ་མའི་སྨན་བཅོས་ལྟེ་གནས་སྡེ་ཁག་གི་གཙོ་འཛིན་པ་གཞོན་པ་བཅས་ཀྱི་འགན་འཁུར་མྱོང་ཡོད་འདུག་ལ། མེ་ཤེ་ཨར་ཡི་ཁྱོ་ག་སྟེ་ཨོ་པ་མ་སྲིད་འཛིན་འདེམས་ཐོན་བྱེད་པའི་བརྒྱུད་རིམ་ནང་ཁོང་མོས་མ་དངུལ་གྲབས་གསོག་དང་གཏམ་བཤད་སྤེལ་བ་སོགས་བྱས་ནས་ འགྲན་བསྡུར་གྱི་འགག་རྩའི་དུས་སྐབས་སུ་ནུས་པ་གལ་ཆེན་ཡང་བཏོན་ཡོད། མེ་ཤེ་ཨར་ཁོང་མོས་ད་དུང་2015ལོ་ཟླ་3པའི་ཚེས་14ཉིན་ཏེ། བུ་མོ་ཚོ་ལ་སློབ་སྦྱོང་བྱེད་དུ་འཇུག་རྒྱུ་འཆར་གཞི་འཐེན་ཏེ། རྒྱལ་སྤྱིའི་བུ་མོ་ལོ་ཉུང་སློབ་མ་འགྲོ་ཟིན་མི་ཉན་པ་ཚང་མ་ལ་རོགས་སྐྱོར་བྱས་ནས་སློབ་གྲྭར་འདོན་དུ་བཅུག་པར་མ་ཟད། སློབ་མཐར་ཕྱིན་པའི་བརྒྱུད་རིམ་ནང་ནས་དོན་ལེན་པ་ཡང་འབོར་ཆེན་གསོ་སྐྱོང་བྱས་མྱོང་ཡོད། ཁོང་མོས་ཨ་རིའི་ཚབ་བྱས་ནས་རྒྱལ་ཁབ་འགའ་ལ་འཚམས་འདྲི་བྱེད་པར་ཕེབས་མྱོང་ཀྱང་ཡོད་འདུག་གི། ཁོང་མོ་གཏམ་བཤད་དང་བྱེད་སྒོ་སོགས་ཨ་རིའི་མང་ཚོགས་ཀྱིས་དོ་ཁུར་ཆེན་པོ་བྱེད་བཞིན་ཡོད་པར་མ་ཟད། ཁོང་མོ་ནི་ཨ་རིའི་བརྩི་བཀུར་ཐོབ་ཆེ་ཤོས་ཀྱི་བུད་མེད་གྲལ་དུ་ཡང་ཚུད་ཡོད་འདུག། མ་གཞི་ཁོང་མོ་གྱོང་ཆེ་ཆུང་པའི་ཉམས་འགྱུར་དང་གཟུགས་བརྙན་ལའང་སྣེ་ཁྲིད་པ་ཞིག་གི་ཁྱད་ཆོས་ལྡན་པར་བཤད། ཁོང་མོས་འགྱུར་བ་ཞེས་པའི་དེབ་ཅིག་བརྩམས་ཡོད། དཔེ་དེབ་དེའི་ནང་ནས་རང་ཉིད་ཀྱི་ལོ་རྒྱུས་བརྗོད་ཡོད་ལ། དུས་རབས་ཤིག་གི་རྒྱབ་ལྗོངས་སོགས་ཀྱང་མཚོན་པར་བྱས་ཡོད། འདི་ལས་མང་བའི་བོད་སྐད་ཅན་གྱི་རྒྱལ་སྤྱིའི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ངོ་སྤྲོད་སོགས་ལ་ལྟ་འདོད་དང་ཉན་འདོད་ཡོད་ཚེ་ང་ལ་དོ་ཁུར་རེ་བྱེད་རོགས། ཅི་ཡང་མེད་པའི་བྲན་གཡོག་ཞིག་ནས། རྩྭ་ཐང་སྟེང་གི་དབང་སྒྱུར་བ་ཆེན་མོ་ཞིག་ལ་ཆགས་པའི་མི་བུ་རླབས་ཆེན་ཅན་ཏེ། དུས་རབས་12ནས་13བར་མངའ་ཁོངས་ཆེས་ཆེ་བའི་སོག་པོ་བཙན་རྒྱལ་བསྐྲུན་མཁན་ཇིང་གུར་རྒྱལ་པོའམ་ཆབ་སྲིད་པ་ཆེན་མོ་ཐུམ་ཅན་མཆོག། གཞི་བདག་པོ་ཨར་ཧན་རིན་པོ་ཆེ། ཇིང་གུར་རྒྱལ་པོའི་སྐྱེས་ཡུལ་ལ་ད་ལྟ་བཤད་ཚུལ་མི་འདྲ་བ་ཧ་ཅང་མང་པོ་ཡོད་དེ། ཡོངས་གྲགས་སུ་རྒྱལ་པོ་ཁོང་ཉིད་ནི་ད་ལྟ་སོག་པོ་རྒྱལ་ཁབ་ཀྱི་ཁིང་ཀི་ཞིང་ཆེན་གྱི་མངའ་ཁོངས་སུ་སྐྱེས་པར་བཤད་ཅིང་། ཁོང་ནི་སྤྱི་ལོ་དུས་རབས་12པའི་དུས་མཇུག་དང་13པའི་དུས་འགོར་བྱུང་བའི་མི་བུ་ཞིག་ཡིན། རྒྱལ་པོ་ཁོང་གིས་སྔོན་ཆད་རྒྱལ་ཁབ་40ལྷག་དབང་དུ་བསྡུས་མྱོང་ཡོད་ཅིང་། མི་རིགས་འདྲ་མིན་720ལྷག་མངའ་ཁོངས་སུ་བསྡུས་མྱོང་བར་བཤད། ཇིང་གུར་རྒྱལ་པོས་སོག་པོ་རྒྱལ་ཁབ་འཛམ་གླིང་ནས་གཟེངས་སུ་ཐོན་པར་བྱས་མྱོང་ཡོད་ལ། རྩྭ་ཐང་སྟེང་གི་དཔའ་རྒོད་ངོ་མ་ཞིག་གི་དཔའ་མཛངས་ཡང་འཛམ་གླིང་སྟེང་དུ་གྲགས་པར་བྱས་མྱོང་ཡོད། ད་ལྟ་དུས་རབས་21པའི་ནང་དེ་ཁོང་བྱུང་ནས་མི་ལོ་800ལྷག་འགོར་ཟིན་རུང་། འཛམ་གླིང་སྟེང་གི་མི་ཀུན་གྱིས་ཁོང་ནི་དམག་འཐབ་ལ་མཁས་པའི་ཆབ་སྲིད་པ་ཕུལ་དུ་བྱུང་བ་ཞིག་ཡིན་པ་ཁས་ལེན་བྱེད་ཀྱིན་ཡོད། ཇིང་གུར་རྒྱལ་པོའི་ཆབ་སྲིད་ཀྱི་བློ་གྲོས་དང་དཔའ་ངར་ལྡན་པའི་རང་གཤིས། ཐབས་ཇུས་ཟབ་མོ་བཅས་ཀྱིས་སོག་པོ་རྒྱལ་ཁབ་ནི་ལོ་རྒྱུས་ཐོག་ཆེས་འོད་སྟོང་འཕྲོ་བའི་བཙན་རྒྱལ་གྲས་ཤིག་ཏུ་འགྱུར་བཅུག་ཡོད། མ་གཞི་ཇིང་གུར་རྒྱལ་པོ་ཟེར་བའི་མི་བུ་རླབས་ཆེན་དེ་ནི་ང་ཚོ་བཙན་པོ་རྣམས་དང་འདྲ་བར། ཤེས་ལྡན་མི་སྣ་ལ་མཐོང་ཆེན་དང་ཡིད་ཆེས་བྱེད་ཅིང་། བློན་ཆེན་རྣམས་ཀྱི་བསམ་འཆར་ལ་ཉན་ནས་རྒྱལ་ཁབ་འཕེལ་རྒྱས་གཏོང་རྒྱུའི་ཐད་གླེང་མོལ་དང་བགྲོ་གླེང་བྱས་པ་རེད། བཙན་པོའི་རྒྱལ་རབས་ཉམས་རྒུད་དུ་མ་འགྱུར་བའི་ཡར་སྔོན་ལ། ང་ཚོའི་མི་རིགས་ལ་ཡང་རྒྱལ་པོ་ཁོང་དང་ཁོང་ལྟ་བུའི་དཔའ་མཛངས་རྟུལ་ཕོད་ཀྱི་གྲངས་ལས་འདས་པ་ཡོད་པ་ནི་སྨོས་མ་དགོས་པ་ཞིག་རེད་ཨང་། རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་འདྲ་ཡིན་ན་ངས་དུས་རྒྱུན་པར་གློག་སོགས་གཟིགས་ཏེ་དེ་ག་ནང་བཞིན་དུ་གནའ་རྙིང་དུད་འགྲོའི་རྟགས་མ་ཅན་ཏེ་ཁོང་ཚོ་འདིའི་རྣོ་སྐུ་སོགས་ཚང་གི་བཟོ་གྲྭ་སྔོན་མ་ལ་དེ་རིང་སླེབས་བཞག་ཡོད། དེ་འདྲ་ཡིན་དུས་ང་ཚོ་མཉམ་དུ་རྣོ་སྐུ་སོགས་ཁོང་ཚང་གི་བཟོ་གྲྭ་འདིའི་གི་ནང་ལོགས་ལ་ཅ་ལག་ག་འདྲ་ཅིག་འདུག་ལྟ་བ་དང་། ཞོར་དུ་ཡང་ཅ་ལག་དེ་ཚོ་གི་རྒྱུ་སྤུས་དང་ལྷག་པར་དུ་ངས་བཙོང་འདུག་ཡག་གི་གནའ་རྙིང་དང་གློག་སོགས་གཟིགས་དེ་ཚོ་ལ་ཡང་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཟིན་ཡིན། ང་ཚོ་མཉམ་དུ་རྩེད་མོ་རྒྱག་ཡི་ལྟ་འགྲོ་རྣམ་པ་ལྷན་རྒྱས། འོ་ལགས་སོ་རྣམ་པ་ལྷན་རྒྱས། ད་དེ་རིང་དངོས་སུ་ང་འདི་དུས་རྒྱུན་པར་ངས་འདི་གནའ་རྙིང་དང་གློག་སོགས་གཟིགས་ཁོང་ཚོ་འདི་རྣོ་སྐུ་སོགས་ཚང་གི་རྟགས་མ་ཅན། ད་འདི་བཟོ་གྲྭ་འདི་ནང་ཁའམ་ཡིན་ན་ཚོང་ཁང་ནང་ལོགས་ལ་དངོས་སུ་སླེབས་བཞག་ཡོད། དེ་འདྲ་ཡིན་དུས་ང་ཚོ་འདི་ནས་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཟེར་ཡག་བྱས་ལ། འོ་ཅེ་ཟེར་ཏེ་ང་ཚོ་འདི་གློག་སོགས་གཟིགས་འདི་རེད། འདི་འདྲ་ཡིན་ན་ངས་དུས་རྒྱུན་པར་བཙོང་གི་ཡོད་རེད། ང་ཚོ་རླངས་འཁོར་ཆེ་ཆུང་གང་ཡིན་ཡང་ཆབ་ཚན་འོ་ནང་ཁ་ལ་འཇོག་ཆོག་སུ་དེ་ཡིན། ད་ཆབ་ཚན་དེ་ལ་འགྲིག་གི་ཡོད་སུ་དེ་དེ་ལྷག་པར་དུ་འདི་གློག་སོགས་ཡིན་ད་སུ་དཔེ་མ་ཟད་པ་སོགས་ཡིན་དུས་ད་སུ་མགྱོགས་པོ་བྱས་དེ་འདྲ་ཡོད། ད་དེ་ནི་ང་ཚོ་ཁ་པར་བཞི་བོ་མཉམ་པོ་སོགས་སོང་ན་ཆོག་གི་ཡོད་པ་ཙམ་དུ་མ་ཟད། ཁ་པར་ཀུ་ཤུ་ཁ་པར་ཡིན་ན་ཆོག་གི། ཨ་འགྲོ་ཁ་པར་ཡིན་ན་ཆོག་གི། དེ་ག་ནང་བཞིན་དུ་གློག་ཀླད་ཡིན་ན་ཆོག་གི། གང་ཡིན་ལྟར་ཀྱང་ང་ཚོ་འདི་ཚོ་གི་ཆབ་ཚན་དེ་སོགས་ཐུབ་ཀྱི་ཡོད་ཟེར་ཡོད་དེ་ཡིན། ད་ནི་ཀྱང་ཡང་དམིགས་བསལ་འདི་དགོས་མཁོ་འདུག་བསམ་གྱི་རྒྱུས་ལོན་ཟེར་བསམ་གྱི་དེ་འདྲ་ཡོད་ན་ཡང་ང་ལ་སྒེར་ནས་འབྲེལ་བ་བཟོ་རྒྱུ་དང་དེ་མིན་ཀྱང་ཟེར་ཡོད་རྣམ་པ་ལྷན་རྒྱས། ད་འདི་ན་གནའ་རྙིང་ཁ་མདོག་སང་འགྲོ་གི་འདུག་ཅི་ནའི་བཙོང་གི་ཉི་མ་བཞི་མ་གཏོགས་འགོར་མི་གདའ། འོན་ཀྱང་དེ་ནང་ལོགས་ནས་མི་མང་པོ་ཅིག་གིས་ཉོས་སོང་། དགའ་བསུ་ཡང་ཞེ་དྲག་དྲག་པོ་ཅིག་ཐོབ་ཀྱི་འདུག་དེ་འདྲ་ཡིན་དུས་ང་འདྲ་ཡིན་ན་འདི་ཁ་མདོག་གཉིས་ཚོས་གཞི་གཉིས་འདི་གཉིས་མ་གཏོགས་བཙོང་གི་མེད་ཅི་ནའི། དེ་འདྲ་ཡིན་དུས་ཀྱང་ཟེར་ཏེ་རྣམ་པ་ལྷན་རྒྱས། འདི་འདྲ་ཡིན་ན་དཔེ་མ་སྲིད་པའི་ཡག་པོ་ཅིག་འདུག་ཅི་ནའི་འདི་གཞན་པ་དང་འདྲ་གི་མེད། ང་ཚོ་རྣ་བ་ཚོ་ལ་ཡར་རྒྱག་ཡོང་དུས་ཧ་ཅང་ཡང་པོ་ཡོད་རྒྱུ་ཅེས་ཟེར་ཏེ་ཧ་ཅང་ཡང་པོ་ཡོད་རྒྱུ། ནི་འདི་གི་ང་ཚོ་འདི་སོང་ངོ་གི་འབྲེལ་ཚིག་དེ་ཡང་དཔེ་མ་སྲིད་པ་ཚིག་མཐོན་པོ་དེ་ཡིན་གྱི་གསར་པ་གསར་རྐྱང་གི་དེ་འདྲ་ཡིན་ད། དེ་མིན་རང་རང་གིས་འདིའི་གནའ་རྙིང་འདི་བེད་སྤྱོད་ཟེར་གྱི་ཁ་པར་བཏང་བ་དང་ གཟུགས་ཐུང་བརྒྱབ་སོང་པ་ཡིན་ན་མི་དགོས་པ་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་མེད་ཟེར་གྱི་གཅིག་དང་། ལྷག་པར་དུ་གནའ་མྱོང་འདི་ལྟ་བུ་ཅིག་ལ་ཆ་མཚོན་བཞག་པ་ཡིན་ན་ལྗིད་པོ་གི་ཆ་ནས་ལོ་གཅིག་ལ་འགན་ཁུར་ཁུར་ཡོད་པ་དང་། དེ་ག་ནང་བཞིན་དུ་གནའ་མྱོང་འདི་འདྲ་ཡིན་ན་ཡང་པོ་ཡོད་ཀྱི་རྣ་བ་ལ་རྩ་བ་ཉིད་ནས་མི་སྣང་ཟེར་གྱི་དེ་འདྲའི་གཅིག་དང་། དེ་ག་ནང་བཞིན་དུ་གནའ་མྱོང་འདི་འདྲ་ཡིན་ན་གློག་གི་དྲག་པོ་འདོན་གི་ཡོད། གློག་ཁ་གང་པོ་གསོག་ཚར་བ་ཡིན་ན་དུས་ཚོད་30་དང་31་བར་ལོགས་ལ་འདོན་གི་ཡོད་རྒྱུ་དང་། ལྷག་པར་དུ་འདི་འཇོག་ས་འདི་ཡང་གློག་གསོག་མཛོད་ཅིག་ཡིན་ཟེར་རྒྱུ་དེ་འདྲའི་གཅིག་དང་། ཕྱི་ལོགས་ཆ་ནས་ཡང་རྫིག་ཉམས་ལྡན་པ་གསར་པ་གསར་རྐྱང་ཡིན་རྒྱུ་དེ་འདྲའི་གཅིག་ཡིན། དེ་མིན་འདིའི་གློག་གསོག་ས་འདི་འདྲ་ཡིན་ན་ཐེབས་སི་གློག་ཁང་དེ་འདྲ་ཡིན་པ་ལ་བརྟེན་བྱས་ནས་གློག་སྐས་གང་གིས་ཀྱང་གློག་གསོག་ཆོག་གི་ཡོད་རྒྱུ་དེ་འདྲ་ཡིན། དེ་མིན་ང་ཚོས་འདིའི་ཁ་པར་གློག་གསོག་ས་འདི་འདྲ་ཡིན་ན་རླངས་འཁོར་གང་གི་ནང་ལོགས་ལ་འཇོག་ཆོག་པ་དང་། ལྷག་པར་དུ་གློག་སྐས་འདི་ཚོ་ཡང་དཔེ་མ་སྲིད་པ་ཡག་པོ་ཡོད་པ་དང་། ཁ་པར་ཨན་ཌྲོ་དང་ཀུ་ཤུ་ཁ་པར་གློག་ཀླད་སོགས་གང་ཡང་གློག་གསོག་ཆོག་ཟེར་རྒྱུ་དེ་འདྲ་ཅིག་ཡིན། སྤྱིར་ན་སྣ་ཁུ་སོགས་ཁང་ཚན་གྱི་བཟོ་གྲྭ་ནང་ལོགས་ལ་ད་ལྟ་ཅ་ལག་གློག་གི་རིགས་རྫས་འདྲ་མིན་ཧ་ཅང་དཔེ་མ་སྲིད་པ་མང་པོ་ཅིག་ཡིན་འདུག་མོད། འོན་ཀྱང་དམིགས་བསལ་ང་ཚོའི་ས་ལ་དགོས་མཁོ་ཆེ་བ་དང་། ལྷག་པར་དུ་རྒྱུ་སྤུས་ཡག་ཤོས་གཉིས་ཚར་འདེམས་གསེས་བྱས་རྗེས་ངས་བཙོང་གི་ཡོད་ཟེར་རྒྱུ་དེ་འདྲ་ཡིན། འདི་འདྲའི་དགོས་མཁོ་འདུག་བསམ་ན་ཐད་ཀར་དུ་181956557་ལ་འབྲེལ་བ་བྱེད་པའམ། ཡང་ན་བརྙན་འདིའི་ཞབས་རོགས་ནས་ཉོ་རྒྱུ། ཡང་ན་ཐད་ཀར་མགོ་པར་འོག་ལ་སྐད་འཕྲིན་ཨང་གྲངས་བཞག་བཞག་ཡོད། དེ་ནང་ལ་འབྲེལ་བྱས་སྐད་འཕྲིན་ནང་ལོགས་ནས་ཉོས་སོང་ན་ཡང་ཆོག་གི་ཡོད། སྐོམ་ན་མར་ཆུ་མི་འཐུང་བ་བྲེ་སེར་འབྲོང་གི་ངོ་མཚར་ཡིན། སྡུག་ན་མཆིལ་མ་མི་གཏོང་བ་སྐྱེས་པ་ཕོ་ཡི་དཔའ་རྩལ་ཡིན། དེ་ཡང་མདོ་དབུས་མཐོ་སྒང་ཁོ་ན་ལ་ཡོད་པའི་བྲེ་སེར་འབྲོང་དར་མ་ཞིག་གི་ལུས་པོའི་ལྗིད་ཚད་ལ་སྤྱི་རྒྱ་1000་ལྷག་ཡོད་ཅིང་། བོད་པ་ཚོས་བྲེ་སེར་འབྲོང་དང་རི་ཐར་འབྲོང་ཅེས་འབོད་སྲོལ་ཡོད། འབྲོང་ནི་གནའ་ནས་ད་བར་གདོང་དམར་བོད་པའི་འཚོ་བའི་རྒྱབ་རྟེན་ཏེ་འབྲི་གཡག་གི་ཡབ་མེས་ཡིན་པར་བཤད་ལ། ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ཁྲོད་ནས་མེས་པོ་གོང་མ་ཚོས་རང་གི་སྙིང་སྟོབས་དང་བློ་གྲོས་ལ་བརྟེན་ནས་དཀའ་ལས་དང་དཀའ་སྡུག་གང་མང་བརྒྱུད་མཐར། རིམ་བཞིན་འབྲོང་སྒོ་ཟོག་ལ་བསྟར་ཐུབ་པར་སོང་ནས་མི་རབས་སྟོང་ཕྲག་ཁ་ཤས་ཀྱི་འཚོ་བའི་རྒྱབ་རྟེན་རུ་གྱུར་པར་གྲགས། འབྲོང་གི་ཤ་དང་ཀོ་བ་ནི་ཧ་ཅང་དཀོན་པའི་ནོར་བུ་ཡིན་པར་མ་ཟད། ད་དུང་འབྲོང་གི་ལྕེ་དང་སྙིང་། མཁྲིས་པ། ཁྲག་བཅས་ཀྱང་བོད་སྨན་རྩ་ཆེན་ཡིན་ཞིང་། འབྲོང་ལ་དཀར་ཆུ་ཁར་ཐུབ་པ་དང་གྲང་ངར་སྲན་ཐུབ་པ། ལྟོགས་སྐོམ་ལ་བཟོད་ཐུབ་པའི་རང་བཞིན་ཅིག་ཡོད་པས། རི་མཐོ་རྩྭ་ཐང་གི་ཁོར་ཡུག་ལ་ཧ་ཅང་འཕྲོད་པ་རེད། ཁོང་ཚོ་དབྱར་དགུན་མེད་པར་རི་མཐོ་དང་རི་ཐང་དུ་འཚོ་ཞིང་། དབྱར་ཁར་སྤང་རྩྭ་ཟ་ནས་དགུན་ཁར་རྩྭ་སྐྱ་ལྕེ་ཡིས་ལྡག་པ་རེད། ཁོང་ཚོའི་ལྕེ་དང་ཀོ་བ་ནི་ཧ་ཅང་སྲ་ཞིང་མཁྲེགས་པ་རེད། སྤྱིར་བཏང་འབྲོང་ནི་ཁྱུ་ཚོ་བསྒྲིགས་ནས་འགྲོ་རྒྱུ་དགའ་བའི་སྲོག་ཆགས་གྲས་ཤིག་ཡིན་ལ། མཚམས་ལ་རེ་འབྲོང་ཚོ་200་ནས་300་ཟེར་ནས་ཁ་ཟས་འཚོལ་དུ་འགྲོ་སྲོལ་ཡང་ཡོད་ཞིང་། བཤད་རྒྱུན་ལྟར་ན་དེ་ནི་འབྲོང་གིས་འབྲོང་ཕྲུག་ཚོ་སྲུང་སྐྱོབ་བྱེད་ཆེད་ཡིན་པར་བཤད། འབྲོང་ནི་ཚོར་བ་ཧ་ཅང་རྣོ་མོ་ཡོད་པའི་སྲོག་ཆགས་གྲས་ཤིག་ཡིན་ལ། དགྲ་བོ་དང་ཐུག་དུས་དཔའ་ངར་ཆེ་ལ་མཐུན་སྒྲིལ་ཡོད་པའི་ངང་ནས་འབྲོང་ཕོ་རྣམས་གདོང་ལ་འདེད་ཅིང་བུད་དེ། ལོ་ན་མཐོ་གྲས་རྣམས་ལ་སྲུང་སྐྱོབ་བྱེད་པ་རེད། སྔོན་ཆད་མདོ་དབུས་མཐོ་སྒང་ཁོ་ན་ལ་ཡོད་པའི་ནོར་བུ་ལྟ་བུའི་སྲོག་ཆགས་འདི་ད་ལྟ་གྲངས་ཀ་ཧ་ཅང་ཉུང་ཞིང་། རྒྱལ་ཁབ་ཀྱི་རིམ་པ་དང་པོའི་སྲུང་སྐྱོབ་སྲོག་ཆགས་གྲས་ཡིན་ལ། རྟག་པར་རྒྱ་མཚོའི་ངོས་ལས་སྨི་3000་ནས་6000་ཡོད་པའི་རི་མཐོ་རྩྭ་ཐང་དང་མི་མེད་ལུང་སྟོང་གི་རྫ་ལུང་རི་ལུང་ནང་དུ་འཚོ་བཞིན་ཡོད་པ་རེད། ཚོད་དཔག་བྱས་པ་ལྟར་ན་ད་ལྟ་རང་རྒྱལ་དུ་འབྲོང་30000་ལས་མེད་ཅིང་། འདི་ཚོའི་གྲངས་ཀ་ནི་ལོ་རེ་ནས་ལོ་རེ་ཇེ་ཉུང་དུ་འགྲོ་བཞིན་ཡོད་པས། ང་ཚོས་རང་སྲོག་ཤོར་དགོས་རུང་རང་ཉིད་ཀྱི་ཕ་ཡུལ་ལ་ཡོད་པའི་རི་སྐྱེས་སྲོག་ཆགས་ནོར་བུ་ལས་ཀྱང་གལ་ཆེ་བ་འདི་ཚོའི་རྗེས་གཏན་ནས་ཆད་དུ་འཇུག་མི་རུང་ངོ་། དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་སྐད་བརྙན་ཐུང་སྒྲོག་འདོན་པ་བསོད་ནམས་ཆོས་སྐྱིད་ཡིན། ད་ལྟ་ང་འཛམ་གླིང་སྟེང་གི་ཆེས་ཆེ་བའི་མ་ཎི་རྡོ་འབུམ་གནས་ས་སྟེ་སྒ་སྐྱེ་རྒུ་མདོ་སུམ་རྩེན་རྒྱ་ནག་མ་ཎི་ལ་ཡོད། དེ་ཡང་ལོ་ངོ་300་ལྷག་གི་ལོ་རྒྱུས་ལྡན་པའི་འཛམ་གླིང་ཐོག་གི་ཆེས་ཆེ་བའི་མ་ཎི་རྡོ་འབུམ་འདི་ནི་རྒྱ་མཚོའི་ངོས་ལས་མཚོ་འཕགས་མཐོ་ཚད་སྨི་3600་ལྷག་ཡོད་ཞིང་། ཟི་ལིང་གྲོང་ཁྱེར་དང་བར་ཐག་སྤྱི་ལེ་850་ཡོད། མ་ཎི་རྡོ་འབུམ་འདི་ཉིད་ནི་སྒ་སྐྱེ་རྒུ་དོན་གྲུབ་གླིང་གི་མཆོག་སྤྲུལ་རྒྱ་ནག་སྟོབས་ལྡན་ཟ་འཆམ་ཕ་བོང་མཆོག་གིས་བོད་རབ་བྱུང་12་པའི་ཤིང་མོ་ལུག་གི་ལོ་སྟེ་སྤྱི་ལོ་1715་ལོར་ས་བཏབ་པ་རེད། མ་ཎི་རྡོ་འབུམ་འདི་ཐོག་མར་ས་འདེབས་མཁན་རྒྱ་ནག་སྟོབས་ལྡན་ཟ་འཆམ་ཕ་བོང་ཁོང་ནི་ཆབ་མདོ་ངམ་ཟན་ཡུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་13་གྱི་སྟེང་ནས་རང་ཡུལ་དང་ཁ་བྲལ་ནས་དགེ་ཚུལ་གྱི་སྡོམ་པ་བཞེས། དེ་རྗེས་ དབུས་གཙང་དང་རྒྱ་དཀར་ནག་སྟེ། རི་བོ་རྩེ་ལྔ་དང་གླིང་ཆེན་གྱིང་རི་སོགས་སུ་སྒོམ་སྒྲུབ་དང་འཆད་ཉན་གནང་བར་མ་ཟད། རྒྱ་ནག་ལྕགས་ལ་རྒྱལ་པོ་དབུ་ལ་མཛད་ནས་སྙན་གྲགས་ཆེན་པོར་གྱུར། མཐར་ཡི་དམ་ལྷ་ཡི་ལུང་བསྟན་ལྟར་ཁོང་སྒ་སྐྱེ་དགུ་མདོ་རུ་ཕེབས་ནས་སྒྲུབ་མཚམས་ལ་ལོ་མང་བཞུགས་ཤིང་། ལོ་ངོ་300་ཡར་སྔོན་དུ་སྤྲུལ་སྐུ་ཁོང་སྒོམ་སྒྲུབ་མཛད་སའི་མཚམས་ཁང་ལས་སར་བུད་ནས་ཐོག་མར་གྲོང་ཚོའི་ནང་དུ་སླེབས་ཤིང་། མི་རྣམས་ལེགས་སུ་དགེ་ཞེས་པའི་གནས་ཤིག་ཏུ་ཁྲིད་ནས། མ་ཎི་རིན་བཟང་གི་རྡོ་ལེབ་གཉིས་དངོས་སུ་ཁོང་གིས་གཏེར་ནས་བཏོན་པར་མ་ཟད། མགར་བ་ལྕགས་གདོང་གཟིག་གི་རྡོ་སྟེང་ངོས་སུ་ཀུན་གྱི་མཐོང་ལམ་ནས་རང་གི་ས་རྗེས་དང་ཞབས་རྗེས་ཕབ་ལ། ཁོང་གིས་མི་རྣམས་ལ་བདག་གིས་འཕགས་མཆོག་སྤྱན་རས་གཟིགས་ཀྱི་ལུང་བསྟན་ལྟར་སངས་རྒྱས་ཀྱི་བསྟན་པ་སྤེལ་ནས་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་ཆེད་གནས་འདིར་མ་ཎི་རྡོ་ཕུང་ཞིག་བཙུགས་རྒྱུ་ཡིན་ཞེས་གསུངས། དུས་དེ་ནས་བཟུང་སྟེ་སྤྲུལ་སྐུ་ཁོང་གིས་འགོ་བཟུང་སྟེ་མ་ཎི་རྡོ་འབུམ་འདི་དངོས་སུ་བཙུགས་སྨོན་བཏབ་ཞིང་། མཐར་སྤྲུལ་སྐུ་ཁོང་ཡང་གནས་འདིར་སྐུ་མྱ་ངན་ལས་འདས། ལོ་ངོ་300་ལྷག་གི་རིང་ལ་མི་རབས་དུ་མས་རྒྱུན་ཆད་མེད་པར་མ་ཎི་བརྐོས་ནས་རྡོ་ཕུང་གསོག་འཇོག་མཛད་པས། ད་ལྟ་མ་ཎི་རྡོ་ཕུང་འདི་ནི་འཛམ་གླིང་ཐོག་གི་ཆེས་ཆེ་བའི་མ་ཎི་རྡོ་འབུམ་དེ་ཡིན་ལ། འཛམ་གླིང་ཇི་ནི་སི་ཟིན་ཐོ་ནང་ལ་ཡང་འཁོད་ཡོད། མ་ཎི་རྡོ་འབུམ་འདི་ཤར་ནུབ་ཀྱི་རིང་ཚད་ལ་སྨི་200་ལྷག་ཡོད་ཞིང་། ལྷོ་ཟུར་གྱི་ཞེང་ཚད་ལ་སྨི་70་ལྷག་ཡོད་ལ། མཐོ་ཚད་ལ་སྨི་3་ལྷག་ཡོད། ས་ཆའི་རྒྱ་ཁྱོན་ལ་སྨི་གྲུ་བཞི་མ་ཁྲི་ཚོ་2་ལྷག་ཡོད་ཞིང་། རྡོ་འབུམ་འདིར་མ་ཎི་ཡིག་དྲུག་གཙོར་བྱས་པའི་བཀའ་འགྱུར་དང་བསྟན་འགྱུར་ཚར་བརྒྱ་ཕྲག་མང་པོ་ཡོད་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐུ་བརྙན་འབུར་གཟུགས་སུ་བརྐོས་པ་དུང་ཕྱུར་གྲངས་མེད་ཡང་ཡོད། གནས་འདི་ལ་ཕྱག་སྨོན་ལམ་དང་སྐོར་ར་བྱས་པ་ཡིན་ན། ཚེ་འདི་ཚེ་རིང་ཞིང་ནད་མེད་པ་དང་། བདེ་སྐྱིད་ལྡན་པར་འགྱུར་བ་དང་། བསམ་པའི་དོན་རྣམས་ཡིད་བཞིན་དུ་འགྲུབ་ཐུབ་པ། ཕྱི་མ་བདེ་ཆེན་ཐར་ལམ་སུ་ཟིན་ཐུབ་པའི་གནས་མཆོག་ཁྱད་པར་ཅན་ཞིག་ཡིན། རྒྱུས་ལོན་སོང་བ་ལྟར་ན། སོག་པོ་རྒྱལ་ཁབ་ནི་དེང་སྐབས་འཛམ་གླིང་ཐོག་བདེ་འཇགས་ཆེས་ཆེ་བ་དང་སོག་བཟོ་ཆེས་མང་བའི་རྒྱལ་ཁབ་དེ་རེད་ཟེར། དེ་རིང་ང་ཚོས་མཉམ་དུ་དུས་ཚོད་ཐུང་ངུ་ཞིག་བེད་སྤྱད་བྱས་ཏེ་རྒྱལ་ཁབ་འདི་ལ་རྒྱུས་ལོན་ཐུང་ཐུང་ཞིག་བྱེད། སོག་པོ་རྒྱལ་ཁབ་ནི་ཀྲུང་གོ་དང་ཨུ་རུ་སུ་བར་ལ་གནས་ཡོད་པའི་རྩྭ་ཐང་སྟེང་གི་རྒྱལ་ཁབ་ཁྱད་པར་ཅན་ཞིག་རེད། ས་ཁམས་གནས་སྟངས་ལ་བཙན་རྒྱལ་གཉིས་ཀྱི་བར་གསེང་དུ་གནས་ཡོད་པ་ཡིན་པས་ན། རྒྱལ་ཁབ་གཞན་པས་ལས་སླ་བོར་བཙན་འཛུལ་བྱེད་ཁག་པོ་ཆགས་ཡོད། སོག་པོ་རྒྱལ་ཁབ་ཀྱིས་ཐོག་མཐའ་བར་གསུམ་དུ་རྒྱལ་ཁབ་གཞན་པ་དང་ཕྱི་འབྲེལ་གྱི་འབྲེལ་བ་བཟང་པོ་རྒྱུན་འཁྱོངས་བྱས་ཡོད། སོག་པོ་རྒྱལ་ཁབ་ཀྱི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་ཁྲི་156.65་ཡོད་ཅིང་། མི་འབོར་ཧ་ལམ་ཁྲི་300་ཡན་ཟིན་ཡོད་ལ། སོག་པོ་རྒྱལ་ཁབ་ནི་ས་རྒྱ་ཆེ་ལ་མི་འབོར་ཉུང་བའི་རྒྱལ་ཁབ་ཞིག་ཡིན་པ་མངོན་གསལ་དུ་དོད་ཡོད། སོག་པོ་རྒྱལ་ཁབ་ནི་ལོ་རྒྱུས་ཐོག་སྟོབས་ལྡན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། སྔོན་སྤྱི་ལོ་དུས་རབས་13་པའི་ནང་ནས་འཛམ་གླིང་ཕྱེད་ཀ་དེ་སོག་པོ་རྒྱལ་ཁབ་ཀྱི་དབང་སྒྱུར་དང་མངའ་འོག་སུ་བསྡུས་མྱོང་ཡོད། ད་ལྟ་སོག་པོ་རྒྱལ་ཁབ་ནི་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་དང་སྲོལ་རྒྱུན་ལྡན་པའི་རྒྱལ་ཁབ་ཅིག་རེད་ལ། སོག་པོ་རྒྱལ་ཁབ་ཀྱི་དཔལ་འབྱོར་ཐོན་ཁུངས་གཙོ་བོ་ནི་འབྲོག་ལས་ཡིན་པ་རེད། སྐམ་སའི་དབུས་ཁུལ་དུ་གནས་ཡོད་པའི་རྒྱལ་ཁབ་འདི་ལ་འཛམ་གླིང་ཐོག་བདེ་འཇགས་ཆེས་ཆེས་ཆེ་བའི་རྒྱལ་ཁབ་ཡིན་ཟེར། སྔོན་ཆད་འགྲན་ཟླ་བྲལ་བའི་སོག་པོའི་དམག་དཔུང་དེ། ད་ལྟ་དམག་དཔུང་གི་མི་ཤུགས་བསྡོམས་པས་མི་འབོར་ཁྲི་2་ཙམ་ལས་མེད་པ་རེད། འོན་ཀྱང་། སོག་པོ་རྒྱལ་ཁབ་ཀྱི་དམིགས་བསལ་གྱི་ས་ཁམས་ཆགས་སྟངས་དང་། ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ཚད་ངེས་ཅན་ཞིག་གི་ཐོག་ནས་དེ་ལ་ཁ་གསབ་བྱས་ཡོད། སོག་པོ་རྒྱལ་ཁབ་དང་ང་ཚོ་བོད་རིགས་ས་ཁུལ་བར་གྱི་ཡུལ་སྲོལ་གོམས་གཤིས་དང་ས་ཁམས་ཆགས་སྟངས་སོགས་གང་ཐད་ནས་ཧ་ཅང་འདྲ་བོར་ཡོད་དེ། སོག་པོ་དང་བོད་ཁུལ་ས་ཆ་གཉིས་ཀ་དེ་མཐོ་སྒང་གི་ས་ཁུལ་ཡིན་པ་དང་། དཔལ་འབྱོར་ཐོན་ཁུངས་གཙོ་ཆེ་བ་དེ་འབྲོག་ལས་ཡིན་པ། ཕུན་སུམ་ཚོགས་པའི་སྲོལ་རྒྱུན་རིག་གནས་ལྡན་པ། མི་དམངས་མང་ཆེ་བ་དེ་ནང་ཆོས་ལ་དད་མོས་ཆེ་བ། ལོ་རྒྱུས་ཐོག་གཉིས་ཀ་བཙན་རྒྱལ་ཆེན་མོའི་གོ་གནས་ལྡན་པ་བཅས་ཡོད། འབྲོག་པའི་ཁྱིམ་ཚང་ཞིག་ལ་མེད་དུ་མི་རུང་བའི་སྲུང་མ། བོད་ཁྱི་ནི་མཚོ་བོད་མཐོ་སྒང་ནས་དར་ཁྱབ་བྱུང་བའི་གདོད་མའི་གཅན་གཟན་ཁྱད་པར་ཅན་ཞིག་ཡིན་ལ། ལོ་ངོ་ཁྲི་གཅིག་གི་སྔོན་ཧི་མ་ལ་ཡ་གནའ་བོའི་ཆུ་རུད་ལས་སོང་བའི་མཐོ་སྒང་ཁོ་ན་ལ་ཡོད་པའི་ཆུ་རུད་ཞིག་ཡིན། ལོ་ངོ་5000་ལྷག་གི་སྔོན་གཞི་ནས་མིའི་རིགས་ཀྱིས་འདིར་གསོ་ཐུབ་པ་རེད། གནའ་སྔ་མོ་ཞིག་ལ་བོད་མི་ཚོས་དཀའ་ལས་དང་དཀའ་ཚེགས་མང་པོ་བརྒྱབ་ནས་འབྲོང་ནོར་ནག་ལ་འདུལ་གསོ་བྱས་པ་ཇི་བཞིན། བོད་ཁྱི་ཡང་གཅན་གཟན་སེང་གེ་འདྲ་བ་ཞིག་ཡོད་པ་དེ་བོད་ཁྱི་ལ་འདུལ་གསོ་བྱས་པ་ལོས་ཡིན། བོད་ཁྱི་དར་མ་ཞིག་ལ་མངོན་གསལ་དུ་དོད་ཡོད་པའི་ཁྱད་ཆོས་གཙོ་བོ་ནི། འཛམ་གླིང་ཐོག་གཟུགས་དབྱིབས་ཆེ་ཤོས་ཀྱི་ཁྱི་དང་འཐབ་འཛིང་གི་ནུས་པ་སྟག་དང་འདྲ་བ། ལུས་པོ་ཧ་ཅང་མཐུག་པོ་ཡོད་པས་ན་གྲང་ངར་ལ་བཟོད་ཐུབ་པ། དཔའ་ངར་ཆེ་ཞིང་འཇིགས་སྣང་མེད་པ། རང་གི་བདག་པོ་ལ་བློ་བཀུར་བ། ངར་སྐད་ལ་འཇིགས་སྐུལ་གྱི་ནུས་པ་ལྡན་པ། བོད་ཀྱི་ལོ་རྒྱུས་ཁྲོད་གོ་གནས་ཆེན་པོ་ཡོད་པ་བཅས་ལྡན་ཡོད། བོད་ཁྱི་དར་མ་ཞིག་གི་ལུས་པོའི་ལྗིད་ཚད་ལ་རྒྱ་མ་200་ཡན་ཟིན་ཡོད། ཚོ་ཤུགས་ཚད་ཀྱང་ཧ་ཅང་ཆེན་པོ་ཡོད། དམངས་ཁྲོད་དུ་བོད་ཁྱི་གཅིག་གིས་སྤྱང་ཀི་10་ལ་འཐབ་པའི་ངག་རྒྱུན་ཡང་ཡོད། བོད་ཁྱི་ཡིས་མི་ཚེ་གང་བོར་བདག་པོ་གཅིག་ལས་ངོས་མི་འཛིན་ཞེས་བཤད་སྲོལ་ཡོད། ཞིབ་འཇུག་བྱས་ནས་ཤེས་རྟོགས་སོང་བ་ལྟར་ན། བོད་ཁྱི་ཡུན་རིང་ལ་རང་བྱུང་གི་ཆ་རྐྱེན་ངན་པའི་གནམ་གཤིས་འོག་འཚོ་གནས་བྱས་ཡོད་པའི་རྐྱེན་གྱིས། ཁོ་ལ་ཐུན་མོང་མ་ཡིན་པའི་འཐབ་འཛིང་གི་ནུས་པ་དང་། ཁེར་རྐྱང་འགྲོ་རྒྱུ་དགའ་བ། ཕྱི་རོལ་གྱི་ས་ངོས་ལ་སྤྲོ་བ་མེད་པ་བཅས་གཤིས་ཀ་ཆགས་ཡོད་ཟེར། སྐབས་འགའ་རེ་བོད་ཁྱི་ནི་ཧ་ཅང་གླེན་པའི་རྣམ་འགྱུར་ཞིག་མངོན་སྲིད་མོད། འོན་ཀྱང་ཁོང་ཚོས་རང་སྲོག་ཤོར་དགོས་རུང་རང་གི་བདག་པོ་དང་མངའ་ཁོངས་ལ་སྲུང་སྐྱོབ་བྱེད། རང་གི་བདག་པོ་དང་མངའ་ཁོངས་ལ་སྲུང་སྐྱོབ་བྱེད་དགོས་པའི་འགན་འཁྲི་དེ་ནམ་ཡང་འདོར་མི་སྲིད། རི་སྐྱེས་ལོ་རྒྱུས་ནང་བཀོད་པ་ལྟར་ན། ཇིང་གིར་རྒྱལ་པོས་ནུབ་ཕྱོགས་སུ་དམག་སྣ་འདྲེན་སྐབས་བོད་ཁྱི་ཁྲི་གཉིས་ལས་གྲུབ་པའི་དཔུང་ཚོགས་ཤིག་ཡོད་ཅིང་། དེ་ནི་སུས་ཀྱང་རྒྱལ་མི་ཐུབ་པའི་དམག་ཚོགས་ཤིག་ཡིན་ལ། ཁྱི་དེ་ཚོས་ལམ་བར་ནས་དགྲ་བོ་བེམ་པོ་ཟོས་ནས་ཇིང་གིར་རྒྱལ་པོས་ནུབ་ཕྱོགས་སུ་དམག་སྣ་འདྲེན་པར་རོགས་རམ་བྱས་ཡོད་ཞེས་བཀོད་འདུག་ཇིང་གིར་རྒྱལ་པོས་ཀྱང་འདི་ནི་གནམ་ལྷས་ང་ལ་རོགས་རམ་བྱེད་ཆེད་དུ་གནང་བའི་ལྷ་ཁྱི་ཡིན་ཞེས་བསྟོད་བསྔགས་བྱས་མྱོང་ཡོད་ཟེར་ལ། སྔོན་ཆད་མཚོ་བོད་མཐོ་སྒང་ནས་བོད་ཁྱི་ཡག་ཤོས་ཅིག་གི་རིན་ཐང་ནི་ནོར་ནག་100་ལྷག་ཙམ་གྱི་རིན་ཐང་ལས་ཆེ་བ་ཡིན། བོད་ཀྱི་ལོ་རྒྱུས་ཐོག་ཐེངས་དང་པོ་དབུ་སོག་ལན་གསུམ་མཉམ་མཁན་དེ་སུ་དགྲ་བོས་མ་ཐུབ་རུང་མིང་ཨ་མའི་ལག་ཏུ་ཤི་བའི་བོད་རྒྱལ་གདུང་རབས་39་པ་མུ་ནེ་བཙན་པོ། དེ་ཡང་འཛམ་གླིང་རྒྱལ་པོ་ཞེས་གྲགས་པའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་སྲས་གསུམ་ཡོད་པའི་ནང་གི་སྲས་ཆེ་བ་རྒྱལ་སྲས་མུ་ནེ་བཙན་པོ་ནི་ཡབ་རྒྱལ་པོ་སྐུ་མ་གཤེགས་གོང་ནས་རྒྱལ་སར་བཞུགས་ཡོད་མོད། འོན་ཀྱང་ཁོང་གིས་རྒྱལ་སྲིད་དུས་ཡུན་ཐུང་ཐུང་ལས་བཟུང་མ་ཐུབ་པར་ཚེ་ལས་འདས་པར་བཤད་ལ། རྒྱལ་བློན་གྱིས་དེབ་དམར་ནང་རྒྱལ་སྲས་མུ་ནེ་བཙན་པོས་ལོ་3་དང་ཟླ་9་ལ་རྒྱལ་སྲིད་བཟུང་བར་བཀོད་འདུག་ཡིན་ཡང་དེ་དང་མི་མཐུན་པ་ཡང་མང་པོ་ཡོད་པ་སྟེ། ཆོས་འབྱུང་དང་དེབ་ཐེར་འགའ་ནང་ནས་ལོ་10་ཁ་ལྷག་ཅིག་ལ་རྒྱལ་སྲིད་བཟུང་བར་ཡང་བཤད་འདུག་ཁོང་གིས་རྒྱལ་སྲིད་སྐྱོང་བའི་དུས་སུ་བཙན་པོ་སྔོན་མ་རྣམས་དང་འདྲ་བར་དམ་པའི་ཆོས་དར་ཞིང་རྒྱས་པར་མཛད་ལ། སུ་དགྲ་བོ་ཡོད་ཚད་ཚར་གཅོད་བྱས། དེ་རྗེས་བཙན་པོའི་ནང་ཁུལ་ནས་མངའ་འབངས་རྣམས་དཔལ་འབྱོར་ཆེ་ཆུང་བཞག་ནས་རྒྱུ་ཆེ་བ་ཧ་ཅང་ཕྱུག་པོ་ཡིན་པ་དང་རྒྱུ་མེད་པ་རྣམས་ཧ་ཅང་དབུལ་པོ་ཡིན་པ་མཐོང་དུས། མངའ་འབངས་ཀྱི་དབུ་སོག་ལན་གསུམ་མཉམ་པ་དེ་བོད་ཀྱི་ལོ་རྒྱུས་ཐོག་གི་སྤྱི་ཚོགས་རིང་ལུགས་ཀྱི་ལས་ཀའམ། གསར་བརྗེ་རིང་ལུགས་ཀྱི་ལས་ཀ་ཐེངས་དང་པོ་དེ་མཛད། ཁོང་གིས་རྒྱུ་ཆེན་ཕྱུག་པོ་ཚོའི་ལག་ནང་ནས་ཁྲལ་མང་པོ་བསྡུས་ནས་དངོས་སུ་དབུལ་པོ་རྣམས་ལ་སྤྲད་པ་དང་དཔལ་འབྱོར་འདྲ་མཉམ་ཡིན་པར་ཐེངས་མ་གསུམ་ལ་ཟེར་མོད། འོན་ཀྱང་དུས་ཚོད་ཅུང་འགོར་རྗེས་སྔར་བཞིན་ཕྱུག་པོ་ཕྱུག་པོའི་ས་ལ་ཡོད་པ་དང་དབུལ་པོ་དབུལ་པོའི་ས་ལ་ཡོད་འདུག་དེ་ནས་བཙན་པོ་ཁོང་ཧ་ཅང་ཡ་མཚན་སྐྱེས་ནས་ལོ་པཎ་རྣམས་དགེ་འདུན་པ་ཞིག་ལ་དྲི་བ་དྲིས་པས་ན། དགེ་འདུན་པ་དེ་ཉིད་ཀྱིས་འདི་ནི་ཚེ་སྔོན་གྱི་རྒྱུ་འབྲས་སྨིན་པ་རེད། སུས་ཀྱང་བསྒྱུར་བཅོས་བྱེད་ཐབས་ཡོད་མ་རེད། ཚང་མ་རང་རང་སོ་སོའི་ལས་དབང་རེད་ཟེར་ནས་གསུངས་པས། བཙན་པོ་ཁོང་དེ་ལས་ཀྱང་ཆོས་དད་ཆེ་བར་གྱུར། དེ་ནས་མཐར་བཙན་པོ་ཁོང་གིས་གསར་གཏོད་བྱས་པའི་སྲིད་ཇུས་གསར་པ་འདིས་ཕྱུགས་བདག་གང་མང་དང་ནོར་ལུག་ཆེན་པོ་ཞིང་ལུག་ཆེན་པོ་བཅས་ཁེ་ཕན་ལ་ཐད་ཀར་གནོད་འཚེ་བཏང་བས། ཁོང་ཚོའི་ཆབ་སྲིད་མི་སྣའམ་དབང་སྒྱུར་གྲལ་རིམ་གྱི་ཆབ་སྲིད་མི་སྣ་བཙན་པོའི་མ་ཡུམ་སྟེ་རྩིས་དཔོན་བཟའ་མེ་ཏོག་སྒྲོན་གྱིས་བཙན་པོ་ཁོང་ཉིད་དུག་དྲངས་ནས་སྐུ་མྱ་ངན་ལས་འདས་བཅུག་ཡོད་པར་བཤད་ལ། ཡང་དེབ་ཐེར་ལ་ལར་མུ་ནེ་བཙན་པོས་ཡབ་ཀྱི་ཞབས་མཆན་ལྟར་ཡབ་རྒྱལ་པོའི་བཙུན་མོ་ཆུང་བ་ཧོ་ཡང་བཟའ་རྒྱལ་མོ་བཙན་ཁོང་གིས་བཙུན་མོ་མཛད་ནས་གཅེས་སྐྱོང་ཡག་པོ་བྱས་རྗེས། མ་ཡུམ་རྩིས་དཔོན་བཟའ་མེ་ཏོག་སྒྲོན་དེ་ལ་ཕྲག་དོག་ཆེན་པོ་ལངས་ནས་ཧོ་ཡང་བཟའ་གསོད་རྩིས་བྱས་ཀྱང་། རྒྱལ་སྲས་མུ་ནེ་བཙན་པོས་བཀག་འགོག་བྱས་པས་ན་མཐའ་མཇུག་རང་གི་ཤ་ལས་སྐྱེས་པའི་བུ་ཕྲུག་ཀྱང་ཕྲག་དོག་དབང་གིས་དུག་དྲངས་ནས་བསད་པར་བཤད། མདོར་ན་འདས་སོང་གི་དོན་རྐྱེན་འདིས་སྐབས་དེ་དུས་ཀྱི་རྒྱལ་བློན་བར་གྱི་འགལ་བ་དེ་བཙུན་མོ་ཆེ་ཆུང་བར་གྱི་འགལ་བ་བེད་སྤྱོད་བྱས་ནས་རྒྱལ་པོ་སྐུ་བཀྲོངས་བཞིན་ཡོད་པར་མཚུངས་ལ། ད་དུང་དབང་སྒྱུར་གྲལ་རིམ་ནང་ཁུལ་ནས་རང་གི་ཁེ་ཕན་ལ་གནོད་པ་ཕོག་ཚེ། མ་བུ་ཡིན་ཡང་སྙིང་རྗེ་གང་ཡང་མེད་པའི་སྒོ་ནས་གསོད་རེས་བྱེད་པའི་སྣང་བརྙན་དེ་ཡང་མངོན་སྲིད་སྙམ། དེ་མིན་ང་ཚོས་ངེས་པར་དུ་ཤེས་དགོས་པ་ཞིག་ནི་ལོ་རྒྱུས་མཁས་དབང་འགའ་རེ་ཡིས་མུ་ནེ་བཙན་པོ་ནི་རྩིས་དཔོན་བཟའ་ཡི་བུ་མིན་པར་ཁྱིམ་བཟའ་ལྷ་མོ་བཙན་ཡི་བུ་ཡིན་པར་བཤད་མཁན་ཡང་འདུག་འོ་ན་ཁྱེད་ཀྱིས་བལྟས་ན་མུ་ནེ་བཙན་པོ་རང་གི་མ་རྒན་གྱིས་བསད་པ་རེད་དམ། ཡང་ན་ཁོང་གི་མ་ཡུམ་མིན་པའི་ཡབ་རྒྱལ་པོའི་བཙུན་མོ་ཞིག་གིས་བསད་པ་རེད། སྙན་དབང་ལ་སྐྱོན་བརྗོད་རེ་གནང་དང་ང་ཚོ་མཉམ་དུ་དཔྱད་ཞིབ་བྱེད། ཁོ་བོ་ནི་བཙན་པོའི་རྒྱལ་རབས་ཀྱི་ལྐོག་གསོད་པ་ཨང་དང་པོ་དེ་ཡིན་ཞིང་། མི་ལ་ལས་ཁོང་ནི་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་སྲུང་སྐྱོབ་བྱེད་མཁན་གྱི་དཔའ་རྒོད་དེ་རེད་ཅེས་བཤད་ལ། ཡང་མི་ལ་ལས་ཁོང་གིས་མི་རིགས་ཤིག་གི་མདུན་ལམ་བརླགས་ནས་བཙན་པོའི་རྒྱལ་རབས་རྩ་མེད་དུ་འགྲོ་བཅུག་པའི་ཉེས་ཅན་ཨང་དང་པོ་དེ་རེད་ཅེས་ཀྱང་བཤད། དེ་ཡང་ལྷ་ལུང་དཔལ་གྱི་རྡོ་རྗེ་ལོ་ན་གཞོན་པའི་དུས་སུ་བོད་བཙན་པོའི་རྒྱལ་རབས་ཀྱི་མཐའ་མཚམས་སྲུང་མཁན་གྱི་དཔའ་རྒོད་ཞིག་ཡིན་ཞིང་། རྟ་ཐོག་གི་མདའ་རྩལ་ལ་ཧ་ཅང་མཁས་ལ། དབྱིན་ཇིའི་ཁྲོད་ནས་རྒྱལ་ཁ་ཡང་ཐོབ་མྱོང་ཡོད། དེ་རྗེས་ཁོ་བོ་མཐའ་མཚམས་དང་ཁ་བྲལ་ནས་དབུས་ལྷ་ལྡན་གྲོང་ལ་སླེབས་རྗེས། འཁོར་བ་ལ་འཇིགས་སྣང་སྐྱེས་ནས་ཨ་ཁུ་གཉིས་དང་མཉམ་དུ་རབ་བྱུང་པའི་སྡོམ་པ་ཞུས་ནས་དགེ་སྒྲུབ་གནང་ཞིང་། ཕྱིས་སུ་རྒྱལ་པོ་གླང་དར་མས་ནང་ཆོས་ལ་དགག་པ་བྱེད་བཞིན་ཡོད་པ་གོ་རྗེས། ཁོང་གིས་ང་རྒྱལ་གཅིག་གི་སྟེང་ནས་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་ཆེད་དུ་བཙན་པོ་ཁྲི་དར་མ་འུ་དུམ་བཙན་ནམ་གླང་དར་མ་ལྐོག་གསོད་བྱེད་པའི་བསམ་བློ་སྐྱེས་ནས། ཁོ་བོས་གསང་བའི་མཚོན་ཆ་བོང་ཁུག་ལ་སྦས་ཏེ་རྟ་ནག་ཞིག་ཞོན་ནས་ལྷ་ས་སོགས་སུ་སོང་། སྐབས་དེ་དུས་བཙན་པོ་ཁྲི་སྣང་གཙུག་ལག་ཁང་གི་འགྲམ་ལ་ཡོད་ཅིང་། ཁོ་བོས་བཙན་པོ་ལ་གུས་འདུད་བྱས་ཁར་ཟེར་ནས་ཕུ་ཐུང་ནང་ནས་གཞུ་མདའ་བླངས་ཏེ། མདའ་གཅིག་གིས་བོད་བཙན་པོའི་ཆེས་མཐའ་མའི་བཙན་པོ་ཁྲི་དར་མ་འུ་དུམ་བཙན་ནམ་གླང་དར་མ་བཀྲོངས་ནས་རྟ་དཀར་པོ་ཞིག་ཞོན་ནས་བྲོས་བྱོལ་དུ་སོང་། ངག་རྒྱུན་དུ་བཙན་པོའི་དམག་གིས་ཁོ་བོའི་རྗེས་དེད་ཅིང་། ཁོ་བོ་ལ་ཆོས་ལུགས་སྲུང་མའི་རོགས་རམ་ཐོབ་ནས། བདེ་བླག་ངང་བཙན་པོའི་དམག་གི་ཁ་ནས་ཐར་ཞིང་། རྗེས་ནས་མཚོ་སྔོན་སོགས་སུ་བྲོས་བྱོལ་དུ་ཕྱིན་ཏེ་སྒོམ་མཚམས་ལ་བསྡད་ཡོད་པར་བཤད། ལྷ་ལུང་དཔལ་གྱི་རྡོ་རྗེས་ད་ཐེངས་ཀྱི་ལྐོག་གསོད་འདིས་བོད་བཙན་པོའི་རྒྱལ་རབས་ཀྱི་འོད་སྟོང་འཕྲོ་བའི་དབང་སྒྱུར་དེ་མཇུག་རྫོགས་པར་བྱས་ཡོད་པར་མ་ཟད། མདོ་དབུས་མཐོ་སྒང་གི་ཉི་འོད་འཕྲོ་བའི་ལོ་རྒྱུས་ཀྱི་འཕེལ་རིམ་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་བཅུག་ཡོད། འོ་ན། ཁོ་བོ་ནི་ལོ་ངོ་ཁྲི་ཕྲག་ནང་གི་ཉེས་ཅན་ཞིག་ཡིན་ནམ། ཡང་ན་ཀུན་སྤྱོད་བཟང་ལ་གུས་བཀུར་ཆེ་བའི་ཆོས་པ་དག་མ་ཞིག་ཡིན་མིན་གྱི་དྲི་བ་དེ། ང་ཚོ་རྗེས་རབས་པ་ཚོས་དཔྱད་བརྗོད་བྱེད་དུ་འཇུག་པ་ལས་ཐབས་གཞན་གང་ཡང་མེད་དོ། འདི་ལས་མང་བའི་བོད་སྐད་ཅན་གྱི་རྒྱལ་སྤྱིའི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ངོ་སྤྲོད་ལ་ཉན་འདོད་ཡོད་ཚེ། མགོ་པར་འོག་གི་སྐད་འཕྲིན་ཨང་གྲངས་ལ་གནང་དང་། སྐད་འཕྲིན་ཚོགས་པ་ནང་ལ་ཞུགས་ཆོག་འཛམ་གླིང་འཁྲུག་ཆེན་གཉིས་པ་སློང་མཁན་དེ་མི་གསོད་གདོན་འདྲེ་ལམ་གཏམ་བཤད་པ་ཆེན་མོ་ཞི་ཐི་ལི། What I did, I was simply taking back. ཁོ་བོ་དམག་གི་སློབ་གྲྭ་ལ་ཉི་མ་གཅིག་ཀྱང་འགྲོ་མྱོང་མེད། འོན་ཀྱང་ཁོས་ཡོ་རོབ་གླིང་ཧྲིལ་བོ་བཀའི་འོག་ཏུ་གནས་མྱོང་ཡོད། ཁོ་ནི་འཛམ་གླིང་སྐྱེ་བོ་ཀུན་གྱིས་གདོན་འདྲེ་ལམ་བདུད་སྲིན་ཞེས་འབོད་པའི་སྲིན་པོ་ཨ་ཏོལ་ཧྥུ་ཞི་ཐི་ལི་ཟེར་བ་དེ་རེད། 1889ལོར་ཞི་ཐི་ལི་འབྲེལ་བ་རྙོག་འཛིང་ཆེ་བའི་ཁྱིམ་ཚང་ཞིག་ཏུ་སྐྱེས་ཤིང་། ཁོ་བོ་ཆུང་དུས་སུ་རི་མོ་འབྲི་རྒྱུ་ལ་ཧ་ཅང་དགའ་པོ་ཡོད་ལ། ནར་སོན་རྗེས་རི་མོ་མཁན་ཆེན་ཞིག་ཏུ་བྱེད་རྒྱུར་ཕུགས་བསམ་ཡང་ཡོད་འདུག་ཡིན་ཡང་ཁོ་བོའི་ཨ་ཕ་ནི་གཞུང་ཞབས་པ་ཞིག་ཡིན་པས། ཨ་ཕས་མ་འོངས་པར་ཞི་ཐི་ལི་རང་གི་ལས་གནས་རྒྱུན་འཛིན་བྱེད་དུ་འཇུག་འདོད་དྲག་པོ་ཡོད་ཀྱང་། དུས་རྒྱུན་ཞི་ཐི་ལིའི་དགའ་ཕྱོགས་ལ་རྒྱབ་སྐྱོར་མེད་པར་མ་ཟད། ནམ་རྒྱུན་ཞི་ཐི་ལི་ལ་སྐྱག་རྫུན་གང་མང་ཡང་བྱས། ཉིན་ཞིག་ལ་ཞི་ཐི་ལིའི་ཕ་རྒན་གློ་བུར་དུ་ནད་ཕོག་ནས་ཚེ་ལས་འདས། ཕ་རྒན་ཚེ་ལས་འདས་པ་ནི་ཞི་ཐི་ལི་ལ་མཚོན་ན་དོན་གཞན་ཞིག་ཡིན་པ་དང་འདྲ་སྟེ། ཁོས་སྣང་མེད་ཀྱིས་མིག་མདུན་གྱི་དེ་ཙམ་བྱས་པ་ལས། སེམས་སྡུག་དང་འགྱོད་སེམས་སྤུ་ཙམ་ཡང་མེད་པར་སྣང་ཚུལ་བྲིས། 1997ལོར་ལོ་ན་18ལ་སླེབས་པའི་ཞི་ཐི་ལི་ཝེ་ཡིན་སློབ་གྲྭར་ཡོང་ནས་རང་ཉིད་ཀྱི་ཕུགས་བསམ་དོན་གཉེར་བྱས་མོད། འོན་ཀྱང་ཁོ་བོ་རྒྱུགས་ལེན་ཐེངས་མ་གཉིས་ལ་ཞུགས་ཀྱང་རྒྱུགས་མ་འཕྲོད། ཐ་ན་སློབ་གཙོ་ཡིས་ཀྱང་ཁོ་བོ་ཡོན་ཏན་ཁས་མ་བླངས་པར་ཆེད་ལས་གཞན་ལ་རྒྱུགས་ལེན་དུ་བཅུག་དེ་དང་མཉམ་དུ་ཁོ་བོའི་ཨ་མ་ཚེ་ལས་འདས་པའི་གནས་ཚུལ་དེ་ཡང་གྲགས་ཡོང་བས་ཁོ་བོ་སྐྱོ་སྣང་ཆེན་པོ་སྐྱེས། དུས་དེ་ནས་བཟུང་ཁོ་བོའི་དཔལ་འབྱོར་ཐོན་ཁུངས་ཀྱང་རྩ་བ་ནས་མེད་པར་གྱུར་ནས་ཁོ་བོ་ཁྲོམ་གཞུང་ནས་ཉལ་ཞིང་། ཉིན་རྟག་པར་ཁ་ལ་ཟ་རྒྱུ་དང་རྒྱབ་ལ་གྱོན་རྒྱུ་མི་ལོང་བའི་དཀའ་ངལ་ཚད་ལས་བརྒལ་བར་མྱོང་མྱོང་ཡོད། ཁོ་བོ་ཆུང་དུས་ནས་སེམས་ཁམས་ལ་གནོད་སྐྱོན་ཤོར་སོང་བ་ཡིན་ནམ། ཡང་ན་ཁོ་བོའི་ལུས་ཐོག་ལ་བཟོད་ཐབས་བྲལ་བའི་དཀའ་ཁག་མྱོང་བ་དེ་ཚོ་ཤམ་ཁོང་རུ་འབྱར་སོང་བ་ཡིན་ནམ། གང་ལྟར་ཁོ་བོའི་མི་ཚེའི་ནང་ནས་འཇིག་རྟེན་མི་ཀུན་གྱིས་བཟོད་ཐབས་མེད་པའམ། གུ་ཡངས་གཏོང་ཐབས་བྲལ་བའི་ཉེས་པ་མང་པོ་བསགས་མྱོང་ཡོད་དེ། ཁོ་བོས་རིགས་རྒྱུད་དམར་གསོད་ཆེན་པོ་བཏང་བ་དང་། འཛམ་གླིང་འཁྲུག་ཆེན་གཉིས་པ་བསླངས་ནས་ཡོ་རོབ་གླིང་གཙོ་བོ་བྱས་པའི་འཛམ་གླིང་ཡོངས་ལ་གནོད་འཚེ་དང་སྡུག་བསྔལ་བཟོད་ཐབས་མེད་པ་བཟོས་ནས་ཞི་བདེའི་འོད་ཟེར་མུན་ནག་ཏུ་འགྱུར་བཅུག་ད་དུང་རིག་གནས་ཤུལ་བཞག་དང་སྒྱུ་རྩལ་ཐོན་རྫས་འབོར་ཆེན་གཏོར་བརླག་དང་བཙན་འཕྲོག་བྱས། མ་ཟད་ཁོ་བོའི་བྱ་སྤྱོད་ཀྱིས་མི་ཁྲི་སྟོང་མང་པོ་ཤི་བཅུག་ཡོད་པ་དང་། རྫོགས་མཐའ་མེད་པའི་སྡུག་བསྔལ་ཚད་མེད་ཞིག་མྱོང་བཅུག་ཡོད་ལ། མི་རིགས་ཀྱི་ཤེས་རིག་དང་སྤྱི་ཚོགས་འཕེལ་རྒྱས་ལ་གཏོར་བརླག་གམ་བཀག་འགོག་ཆེན་པོ་བཟོས་ཡོད། ལྷན་རྒྱས་སྐུ་ཁམས་བཟང་། ད་ཐེངས་ང་ཚོ་མཉམ་དུ་ཆུ་བོ་གངས་ཀྱི་འབྱུང་ཁུངས་ཏེ་གངས་ཀྱི་ར་བས་བསྐོར་བའི་གདོང་དམར་བོད་པའི་མཐོ་སྒང་གི་ས་ཁམས་ཆགས་སྟངས་ལ་རྒྱུས་ལོན་ཅུང་ཙམ་བྱ། དེ་ཡང་ཏུན་ཧོང་ཡིག་རྙིང་ལས་བོད་ཡུལ་ངོས་བཟུང་བའི་ཚུལ་ཏེ། གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་ཀྱི་ནི་ར་བ། ཆུ་བོ་གངས་ཀྱི་མགོ་བོ། རི་མཐོ། ས་བཙན། ཡུལ་བཟང་། མི་བཟང་ཞིང་དཔའ་རུ་སྐྱེས། ཆོས་བཟང་དུ་བྱས། རྟ་མགྱོགས་སུ་འཕེལ་བའི་གནས་ཞེས་བཀོད་པ་ལྟར། ང་རྒྱལ་ལ་མཚོན་ན་མཚོ་བོད་མཐོ་སྒང་ནི་མེད་དུ་མི་རུང་བའི་ས་གནས་ཁྱད་པར་ཅན་ཞིག་རེད་ལ། མཚོ་བོད་མཐོ་སྒང་གིས་ཀྲུང་གོ་ལྷོ་ནུབ་མཐའ་མཚམས་རིམ་བཟུང་ངང་སྲུང་ཡོད། མཚོ་བོད་མཐོ་སྒང་གི་ཤར་ནུབ་ཀྱི་རིང་ཚད་ལ་སྟོང་སྨི་2800་ཙམ་དང་། ལྷོ་བྱང་གི་ཞེང་ཚད་ལ་སྟོང་སྨི་1500་ཙམ་ཡོད་ཅིང་། སྤྱིའི་རྒྱ་ཁྱོན་ལ་སྟོང་སྨི་གྲུ་བཞི་མ་ཁྲི་250་ཙམ་ཡོད། འདིས་མཚོ་བོད་མཐོ་སྒང་ནི་རང་རྒྱལ་གྱི་ས་ཆའི་རྒྱ་ཁྱོན་བཞི་ཆ་གཅིག་ལ་སླེབས་ཡོད་པ་མཚོན། རང་རྒྱལ་ནི་ཞིང་ལས་དང་འབྲོག་ལས་ལ་བརྟེན་ནས་མི་སྣ་མང་ཆེ་བ་དེ་ཕྱུག་པོར་འགྱུར་བ་ཡིན་ལ། ཞིང་ལས་དང་འབྲོག་ལས་འཕེལ་རྒྱས་ཀྱི་ཆེས་གལ་ཆེ་བའི་གནད་འགག་དེ་ནི་གནམ་གཤིས་ཡིན་པས། རྒྱ་མཚོའི་ངོས་ལས་མཚོ་འཕགས་མཐོ་ཚད་སྟོང་སྨི་4000་ལྷག་ཡོད་པའི་མཚོ་བོད་མཐོ་སྒང་གིས་གནམ་གཤིས་སྙོམས་སྒྲིག་བྱེད་རྒྱུར་ཕན་ནུས་གལ་ཆེན་ཐོན་ཡོད། སའི་གོ་ལ་སྟེང་གི་ཆུ་བོ་ཆེ་གྲས་གཉིས་ཏེ། རྨ་ཆུ་དང་འབྲི་ཆུ་གཉིས་ཀྱི་འབྱུང་ཁུངས་ཀྱང་མཚོ་བོད་མཐོ་སྒང་འདི་ཡིན་ཞིང་། མཚོ་བོད་མཐོ་སྒང་ལ་ཨེ་ཤ་ཡ་ཆུ་ལྕོག་ཞེས་ཀྱང་འབོད་སྲོལ་ཡོད་དེ། འདི་ནི་འབྲི་ཆུ་དང་རྨ་ཆུ། རྒྱལ་མོ་རྔུལ་ཆུ། རྫ་ཆུ་བཅས་ཀྱི་ཆུ་འགོ་ཡིན་པར་མ་ཟད། ད་དུང་སྨན་རྫས་སྣ་མང་དང་མདོ་དབུས་མཐོ་སྒང་ཁོ་ན་ལ་ཡོད་པའི་སྲོག་ཆགས་འདྲ་མིན། རྩི་ཤིང་སྣ་མང་། གཏེར་ཁའི་ཐོན་ཁུངས་ཕུན་སུམ་ཚོགས་པ་ཡི་འབྱུང་ཡུལ་ངོ་མ་དེའང་མདོ་དབུས་མཐོ་སྒང་འདི་ཡིན་པར་འདོད། དེ་ཡང་ང་ཚོ་མཚོ་བོད་མཐོ་སྒང་ལ་བརྗིད་ཉམས་ལྡན་པའི་གངས་རི་དང་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་། སྔོ་ལམ་ལམ་གྱི་མཚེའུ་སོགས་ཡོད་པས་ཡུལ་ལྗོངས་ཧ་ཅང་མཛེས་ཤིང་། འདིར་ཆུ་བོ་དང་མཚུངས་པའི་ལོ་རྒྱུས་རིང་ལ་བརྗིད་རྔམ་ལྡན་པ་ཡོད་ལ། སྒྱུ་རྩལ། ཆོས་ལུགས། སྲོལ་རྒྱུན་རིག་གནས་སོགས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡང་ལྡན། རྒྱལ་ཕྱི་ནང་ཀུན་གྱི་ས་ཁམས་རིག་པ་བ་གྲགས་ཅན་ཚོས་ཀྱང་མཚོ་བོད་མཐོ་སྒང་ནི་རང་བྱུང་ཁམས་ཆེན་མོས་ཆེད་དུ་བཀོད་སྒྲིག་བྱས་པའི་ནོར་བུ་ཞིག་དང་འདྲ་ཅེས་བསྟོད་བསྔགས་གང་མང་བྱས་མྱོང་ཡོད། ལྷན་རྒྱས་སྐུ་ཁམས་བཟང་། ཚང་མས་ཤེས་གསལ་ལྟར། སྤྱི་ལོ་2025་ལོའི་སྤྱི་ཟླ་2་པའི་ཚེས་པ་18་ཉིན་དེར། བོད་མདོ་དབུས་ཁམས་གསུམ་ལ་སྙན་གྲགས་འབྲུག་ལྟར་གྲགས་ནས་མེ་ལྕེ་བཞིན་འབར་བཞིན་པའི་གླུ་བ་ཆེན་མོ་ཨ་མདོ་བློ་བཟང་ལགས་སྐུ་མྱ་ངན་ལས་འདས་སོང་ཡོད་འདུག་སྤྱིར་བཏང་ང་ལ་མཚོན་ན་ཁོང་གི་གླུ་སྐད་ནི་ངའི་སོས་དུས་ཀྱི་རྗེས་དྲན་ཁྲོད་ཀྱི་འོད་ལམ་ལམ་དུ་འཕྲོ་བའི་སྐར་ཆེན་དེ་དང་འདྲ་ལ། ང་རང་ཆུང་དུས་སུ་ནོར་རྫི་འགྲོ་སྐབས་ཀྱི་རོགས་པ་གཅིག་པུ་དེ་ཡང་། ཁོང་གི་གླུ་གཞས་ཆེ་གྲས་ཀྱིས་གང་བའི་སྒྲ་སྒམ་དམར་པོ་ཆུང་ཆུང་དེ་ཁོ་ན་ལས་མེད། ཡིན་ཡང་སུས་ཀྱང་བློ་ཁོག་ལ་འཆར་མ་ཐར་བ་ཞིག་ལ། ཁོང་འཇིག་རྟེན་ཁམས་འདི་ལ་དུས་ཚོད་ཐུང་ཐུང་ལས་མ་བཞུགས་པར། ཚེ་མི་རྟག་པའི་དབང་དུ་ཚུད་པ་འདི་ཅི་འདྲ་ཡིད་ཕངས་པ་དང་སེམས་སྐྱོ་འོས་པ་ཞིག་རེད་ཨང་། དངོས་གནས་གནའ་ནས་ད་བར་དུ་ཚེ་མི་རྟག་པ་ལས་ང་ཚོ་སུ་ཀྱང་ཐར་ཐབས་མེད་ལ། ཐར་ཡང་གཏན་ནས་མི་སྲིད། མི་རྟག་པ་དེ་ཉིད་མ་ཡི་བདེ་བ་ཙམ་གྱིས་སླེབས་ནས། ང་ཚོ་སུས་ཀྱང་རང་ཉིད་སང་ཉིན་ད་དུང་གསོན་ཡོད་མེད་གཏན་འཁེལ་བྱས་ནས་ཤེས་མི་ཐུབ། དེ་བས། མགོ་པར་འོག་གི་སྐད་འཕྲིན་ཨང་གྲངས་ལ་གནོན་དང་ང་ཚོ་མཉམ་དུ་སྐད་འཕྲིན་ཚོགས་པའི་ནང་ནས། བར་དོ་གསར་པ་གླུ་བ་ཆེན་མོ་ཁོང་གཙོར་བྱས་པའི་འགྲོ་བ་སེམས་ཅན་ཡོངས་ཀྱི་ཆེད་དུ། ང་ཚོ་ཚང་མས་མཉམ་དུ་མ་ཎི་ཡིག་དྲུག་དང་འོ་མཚན་རེ་མཉམ་དུ་བསྔོ་བར་བྱེད། མཁས་དབང་དགེ་འདུན་ཆོས་འཕེལ་མཆོག་གིས་འཛམ་གླིང་རྒྱལ་པོ་ཞེས་བསྟོད་བསྔགས་བྱས་མྱོང་བའི་བོད་རྒྱལ་གདུང་རབས་38་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁྲི་སར་བཞུགས་པའི་སྐབས་དེར། བོད་བཙན་པོའི་མངའ་ཁོངས་དང་དམག་དཔུང་ཆེས་དར་རྒྱས་ཆེ་བའི་དུས་སྐབས་ཤིག་ཡིན་པར་བཤད། དེ་ཡང་སྤྱི་ལོ་763་ལོར་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བློན་ཆེན་པོ་སྟག་སྒྲ་ཀླུ་ཁོང་ལ་བོད་དམག་ཁྲི་ཚོ་20་ལྷག་ཁྲིད་དུ་བཅུག་ནས་ཐང་རྒྱ་ནག་གི་ཁོངས་གཏོགས་ས་ཆ་མང་པོ་དབང་དུ་བསྡུས་ལ། ཐ་ན་ཐང་རྒྱ་ནག་གི་རྒྱལ་ས་ཁྲང་ཨན་ལ་ཡང་བཙན་བཟུང་བྱས་ཏེ་རྒྱལ་རྒྱུད་དང་དཔོན་རིགས་གསར་དུ་བསྐོ་བཞག་མཛད། བཙན་པོ་དམག་ཉིན་15་རིང་ཁྲང་ཨན་ལ་བཞུགས་ཏེ་སླར་བོད་ཡུལ་དུ་ལོག་པར་བྱས། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ཀྱང་ བློན་ཆེན་སྟག་སྒྲ་ཀླུ་ཁོང་གི་ཟས་བཅད་ལ་བསྟོད་བསྔགས་མཛད་ནས་རྗེས་དྲན་གྱི་ཚུལ་དུ་ལྷ་ས་ཞོལ་རྡོ་རིང་སིལ་མ་བཙུགས་པར་གྲགས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སྟག་གཟིག་དང་ཟ་ཧོར་རྒྱ་གར་བཅས་ལ་དམག་བརྒྱབ་ནས་མངའ་ཁོངས་སུ་བཅུག་མྱོང་ཡང་ཡོད་དེ། བཙན་པོའི་དམག་གིས་རྒྱ་གར་གྱི་ཡུལ་བའི་མ་ག་དྷར་དམག་འཇོག་ཟེར་དུས། དྲག་པོའི་དམག་འཛིང་ཁྲོད་ཀྱི་དཔའ་བོ་སྐུ་དགྲ་དང་བཅས་པ་བཙན་པོའི་དམག་གི་སྟོབས་ཤུགས་ལ་འགྲན་ཡ་མ་ནུས་པར་རྒྱ་གར་གྱི་རྒྱལ་པོ་ཁྲི་སར་ནས་ཕབ་སྟེ་ཟངས་ཆབ་ཤིང་ལ་མཆོད་པ་ཟེར་ཞིང་སངས་རྒྱས་ཀྱི་རིང་བསྲེལ་སྤྲད་གྲབས་ཀྱིས་དྲངས། གཞན་ཡང་བཙན་པོའི་དམག་ཨོ་རབ་ཡུལ་གྱི་འུ་སུ་བཙན་པོ་ཕ་རོལ་ཏུའམ་སླེབས་མྱོང་པར་གྲགས། ད་དུང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་འབྱུང་གནས་རྣམ་གཉིས་སྤྱན་དྲངས་ཏེ་བོད་ཀྱི་སློབ་གྲྭ་ཐོག་མ་དང་དགོན་སྡེ་ཐོག་མ་སྟེ་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཡིན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནི་བོད་བཙན་པོའི་ལོ་རྒྱུས་ཁྲོད་ཀྱི་འོད་ཟེར་རབ་ཏུ་འཕྲོ་བའི་ཉི་མ་སེར་པོ་དེ་ཡིན་ལ། བཙན་པོ་ཁོང་གི་མཛད་རྗེས་དང་སྙིང་སྟོབས་ནི་ལོ་རྒྱུས་ཀྱི་དེབ་ཐེར་ཁག་ལས་གསལ་བོར་མངོན་ཡོད། ཁོང་གིས་ཆོས་སྲིད་ཟུང་དུ་འབྲེལ་བའི་སྲིད་སྐྱོང་ཐབས་དེ་ནི། མི་རབས་རྗེས་མ་ཚོས་ཡང་ནས་ཡང་དུ་བསྟོད་བསྔགས་དང་དད་མོས་བྱེད་སར་ཡང་ཆགས་ཡོད། བཙན་པོ་ཁོང་ཉིད་མེས་དབོན་རྣམ་གསུམ་གྱི་ཡ་གྱལ་དང་མཁན་སློབ་ཆོས་གསུམ་གྱི་ཡ་གྱལ་དུའམ་གྲགས། འདི་ལས་མང་བའི་བོད་སྐད་ཅན་གྱི་རྒྱལ་སྤྱིའི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ངོ་སྤྲོད་སོགས་ལ་ལྟ་འདོད་དང་ཉན་འདོད་ཡོད་ཚེ་ང་ལ་དོ་ཁུར་རེ་བྱེད་རོགས། ལོ་རྒྱུས་ཐོག་སྐད་གྲགས་ཡོད་པའི་ཕ་བོང་ཁ་ཕོ་བྲང་དམར་པོ་སྟེ་སྐུ་མཁར་དམར་རི། སྐུ་མཁར་དམར་རིའམ་ཕོ་བྲང་ཕ་བོང་ཁ་ནི་ལྷ་ས་ཟམ་སོ་སེ་ར་དགོན་པའི་ཉེ་འདབས་དབུས་གནས་ཕ་བོང་ཁ་ལ་ཡོད་པའི་ཕོ་བྲང་ངོ་མཚར་ཅན་ཞིག་ཡིན་ལ། ཕོ་བྲང་འདི་ཉིད་བཙན་པོ་སྲོང་བཙན་སྒམ་པོའི་ཐུགས་འདོད་ལྟར་དུས་རབས་བདུན་པའི་ནང་ཟངས་ཀྱི་ས་དགྲ་རུས་སྦལ་ནག་པོ་འགྱིང་བ་ལྟ་བུའི་ཕ་བོང་སྟེང་དུ་ཐོག་བརྩེགས་དགུ་ཅན་གྱི་སྐུ་མཁར་དམར་རི་འདི་བཞེངས་པར་བཤད། འདི་ཉིད་བློན་ཆེན་པོ་ཐོན་མི་སམ་བྷོ་ཊ་མཆོག་ལ་ཆེད་དུ་བཞེངས་པའི་མཚམས་ཁང་དང་སློབ་ཁང་ཞིག་ཡིན་ལ། ཐོག་མའི་བོད་ཡིག་གསར་གཏོད་གནང་རྒྱུ་ལ་ཕན་པའི་ཆ་རྐྱེན་གང་མང་བསྐྲུན་ཡོད། ཐོག་བརྩེགས་དགུ་ཡོད་པའི་ཕོ་བྲང་ཞིག་མགྱོགས་མྱུར་ངང་རྡོ་ནག་རིའི་རུས་སྦལ་གྱི་སྒལ་པ་ལྟ་བུའི་སྟེང་དུ་འབྱར་ངར་བཞེངས་གྲུབ་སོང་། ཐོན་མི་སམ་བྷོ་ཊ་མཆོག་ལོ་ལྔ་ལྷག་སྐུ་མཁར་དམར་རི་ནང་དུ་སྐུ་མཚམས་བཞག་ནས་འབད་བརྩོན་རྒྱུན་ཆད་མེད་པར་བྱས་རྗེས། མཐར་བོད་རང་ལ་དབང་བའི་ཡི་གེ་གསར་གཏོད་ཐུབ་པ་རེད། བཙན་པོ་སྲོང་བཙན་སྒམ་པོ་ཁོང་ཉིད་ཀྱིས་ལོ་གསུམ་རིང་ཐོན་མི་སམ་བྷོ་ཊ་མཆོག་བཙན་པོའི་རང་གི་སློབ་དཔོན་དུ་བསྟེན་ནས་བོད་ཀྱི་ཡིག་གཟུགས་དང་སྦྱོར་བ་རྣམས་ལ་མཐར་ཕྱིན་པར་སྦྱངས་པ་མཛད་པར་གྲགས། སྐུ་མཁར་དམར་རི་ཞེས་པའི་ཕོ་བྲང་འདི་ཉིད་ཀྱི་བཙུན་མ་ནི་ཕ་བོང་རུས་སྦལ་འདྲ་བའི་ཐོག་ཏུ་ཐོག་བརྩེགས་དགུ་ཅན་གྱི་ཕོ་བྲང་ཞིག་བཞེངས་ནས་ཕྱོགས་བཞིར་ལྕགས་ཐག་གིས་བཏགས་ཏེ་མི་འགྱུར་བརྟན་པའི་གཟབ་རེ་བརྒྱབ་ཡོད་ཅེས་བཤད། ད་ལྟ་སུམ་ཐོག་ཅན་གྱི་ཕོ་བྲང་འདི་ཡིན་པར་འདུག། ཕོ་བྲང་འདི་ཉིད་ཐོག་མའི་བོད་ཀྱི་དབྱངས་གསལ་སོ་བཞི་གཏན་ལ་ཕབ་སྟེ་སྒྲ་བསྟན་བཅོས་ཆེན་མོ་བརྒྱད་མཛད་པའི་གནས་དང་། བཙན་པོ་སྲོང་བཙན་སྒམ་པོས་ཐོན་མི་ལ་ལོ་གསུམ་སློབ་དཔོན་དུ་བསྟེན་པའི་གནས་ཁྱད་པར་ཅན་ཞིག་ཡིན་ལ། བཙན་པོ་སྲོང་བཙན་གྱིས་ས་འདུལ་གྱི་ཕོ་བྲང་དང་། ཀུན་མཁྱེན་བླ་མའི་དགོན་པ་བཀྲ་ཤིས་འཁྱིལ་གྱི་ས་འདུལ་ཡང་གནས་འདི་ནས་མཛད་པར་གྲགས། བོད་ཀྱི་རྩོམ་རིག་ཁྲོད་ནས་འོད་ལམ་ལམ་དུ་འཕྲོ་བའི་སྐར་མ་འོད་ཆེན། མཁས་མཆོག་དོན་གྲུབ་རྒྱལ། སྤྱི་ལོ་1953ལོར་མཁས་མཆོག་ཁོང་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གཅན་ཚ་རྫོང་དུ་སྐུ་འཁྲུངས་ཤིང་། ཁོང་ཆུང་དུས་ནས་ཕ་མ་གཉིས་ཀ་ཁ་ཁ་བསད་པས་ཁོང་རབ་ཏུ་བྱུང་བ་ཨ་ཁུ་ཡི་བྱམས་བརྩེ་ལ་བརྟེན་ནས་འཚར་ལོངས་སོང་། 1964ལོར་ཁོང་གིས་རྨ་ལྷོ་དགེ་འོས་སློབ་གྲྭར་རྒྱུགས་འཕྲོད་ཅིང་། 1971ལོར་ཁོང་ཀྲུང་དབྱང་མི་རིགས་སློབ་གླིང་གི་མི་རིགས་སྐད་ཡིག་རྩོམ་ཡིག་ཚན་ཁག་གི་བོད་རྒྱ་ལོ་ཙཱ་བའི་ཆེད་ལས་སུ་རྒྱུགས་འཕྲོད། དེ་ནས་1975ལོར་ཁོང་སློབ་མཐར་ཕྱིན་རྗེས་མཚོ་སྔོན་མི་དམངས་ཀུན་ཁྱབ་གློག་འཕྲིན་ལས་ཁུངས་ལས་ལས་ཀ་གཉེར། 1978ལོར་ཁོང་སླར་ཡང་ཀྲུང་དབྱང་མི་རིགས་སློབ་གླིང་གི་བོད་པའི་རྩོམ་རིག་ཆེད་ལས་ཀྱི་ཞིབ་འཇུག་སློབ་མར་རྒྱུགས་འཕྲོད་ལ། བོད་ཀྱི་མགུར་གླུའི་འབྱུང་ཁུངས་ཞེས་པའི་དཔྱད་རྩོམ་ལ་རབ་འབྱམས་པའི་སློབ་གནས་ཐོབ། པར་དོན་གྲུབ་རྒྱལ་ནི་དེང་རབས་ཀྱི་རྩོམ་རིག་ཁྲོད་ནས་འབྲུག་ལྟར་གྲགས་པའི་མི་སྣ་གལ་ཆེན་ཞིག་ཡིན་ལ། ཁོང་གི་བརྩམས་ཆོས་ལ་གསར་གཏོད་ཀྱི་ཁྱད་ཆོས་ལྡན་ཞིང་། བོད་ཀྱི་སྲོལ་རྒྱུན་རིག་གནས་དང་དེང་རབས་ཀྱི་བསམ་བློ་གཉིས་མཉམ་དུ་འདྲེས་ཡོད། མཁས་དབང་ཁོང་གིས་བོད་ཀྱི་རང་མོས་སྙན་ངག་ཐོག་མ་དེ་གསར་རྩོམ་བྱས་ནས་སྲོལ་རྒྱུན་གྱི་བཀག་རྒྱ་གཏོར་ཡོད་པར་མ་ཟད། ཁོང་གིས་ཕྱོགས་ཡོངས་ནས་རང་ཉིད་ཀྱི་རྩོམ་རིག་ཤེས་བྱ་དང་བསམ་བློ་གཏིང་ཟབ་བྱས་ཏེ་མངོན་པར་བྱས་ཡོད། ད་དུང་ཁོང་གིས་བོད་ཀྱི་རྩོམ་རིག་འཕེལ་རྒྱས་ལ་གསར་རྩོམ་གྱི་རྣམ་པ་མང་པོ་ཞིག་མཁོ་འདོན་ཡང་བྱས་ཡོད། པར་དོན་གྲུབ་རྒྱལ་ཁོང་གི་བརྩམས་ཆོས་ལ་ཉམས་འགྱུར་སྣ་མང་ལྡན་ཏེ། དེའི་ནང་དུ་སྤྲོ་སེམས་ཀྱིས་ཁེངས་པའི་ཕུགས་བསམ་རིང་ལུགས་ཀྱི་མཚོན་ཚུལ་ཡང་ལྡན། དཔེར་ན་ལང་ཚོའི་རྦབ་ཆུ་ཞེས་པའི་སྙན་ངག་དེ་ལས་བོད་ཀྱི་གཞོན་ནུའི་འབད་འབུངས་དང་ང་རོ་མཚོན་པར་བྱས་ཡོད་ཞིང་། ཁོང་གིས་བརྩམས་སྒྲུང་སད་ཀྱིས་མནར་བའི་མེ་ཏོག་ཅེས་པ་དེ་ལས་སྤྱི་ཚོགས་ཁྲོད་ཀྱི་མི་གཤིས་ལ་རྙོག་འཛིང་ཆེ་བའི་རྣམ་པ་དེ་མངོན་པར་བྱས་ཡོད། སྤྱི་ལོ་1985ལོའི་ཟླ་11པའི་ཚེས་29ཉིན་མཁས་མཆོག་དོན་གྲུབ་རྒྱལ་ཁོང་སོལ་རླངས་ཀྱི་དུག་ཕོག་ནས་ཚེ་ལས་འདས། དེ་དུས་ཁོང་དགུང་ལོ་32མ་གཏོགས་རེད་མེད། ཁོང་གི་བློ་གྲོས་དང་གསར་གཏོད་ཀྱི་ནུས་པ་དེས་མི་རྣམས་ལ་རྩོམ་རིག་དང་རིག་གཞུང་གི་ལམ་བུ་ཐོག་ནས་རྒྱུན་ཆད་མེད་པར་མདུན་སྐྱོད་བྱ་རྒྱུར་སྐུལ་མ་བཏང་ཡོད་ལ། ཁོང་ནི་བོད་ཀྱི་རྩོམ་རིག་ཁྲོད་ཀྱི་འོད་ལམ་ལམ་དུ་འཕྲོ་བའི་སྐར་མ་ཞིག་དང་འདྲ་བར་བོད་ཀྱི་རྩོམ་རིག་གི་མཁའ་དབྱིངས་སུ་ནམ་ཡང་འཕྲོ་བཞིན་ཡོད། འདི་ལས་མང་བའི་རྒྱལ་སྤྱིའི་གསར་འགྱུར་དང་མི་སྣ་གྲགས་ཅན་གྱི་ངོ་སྤྲོད། ངོ་མཚར་བའི་གཏམ་རྒྱུད་སྣ་མང་སོགས་ལ་ཉན་འདོད་དང་ལྟ་འདོད་ཡོད་ཚེ་ང་ལ་དོ་ཁ་རེ་ཟེར་རོགས་ཞུ། སུ་ཟླ་གསུམ་གསོ་སྐྱོང་བྱས་མྱོང་བའི་བུད་མེད་ཁེ་ལས་པ་གྲགས་ཅན་མེ་ཡེ་མ་སི་ཁི། ཁོང་མོ་ནི་འཛམ་གླིང་ཐོག་གི་སུ་ཟླ་མ་སི་ཁི་ཡིན་ཅིང་ཁོང་གི་ད་ལྟའི་གྲུབ་འབྲས་མང་ཆེ་བ་དེ་བུད་མེད་འདི་གསོ་སྐྱོང་དང་ཁོང་རང་གི་དགའ་བསུ་ལས་བྱུང་བ་ཡིན་ཞེས་བསྟོད་བསྔགས་བྱས་མྱོང་བའི་བུད་མེད་གཅིག་པུ་དེ་མ་སི་ཁི་མ་ཡིན་རེད། མེ་ཡེ་མ་སི་ཁི་ནི་ཁེ་ལས་པ་གྲགས་ཅན་དང་འཚོ་བྱེད་དགེ་རྒན། གཏམ་བཤད་མཁན། ད་དུང་སྐད་གྲགས་ཆོད་པའི་དར་སྲོལ་བཟོ་ཚབ་ཅིག་རེད། ཁོང་མོ་ལོ་ན་22ཐོག་ནས་བཙན་ཤེད་ཀྱིས་ཁོང་མོ་ཁྱོ་ག་དང་གཉེན་སྒྲིག་བྱེད་དུ་བཅུག་གཉེན་སྒྲིག་བྱས་ཚར་རྗེས་ཁོང་མོ་ལ་རྒྱུན་དུ་ཁྱོ་གས་སྐྱག་རྡུང་གང་མང་བྱས། ཁོང་གཉིས་ལ་བྱིས་པ་གསུམ་ཡོད་ཅིང་མ་སི་ཁི་ནི་བུ་ཆེ་བ་ཡིན། དེ་རྗེས་ལོ་9འགོར་རྗེས་མེ་ཡེ་མ་སི་ཁི་ཡིས་ཁྱོ་གའི་དྲག་གནོན་ལ་བཟོད་བསྲན་བྱེད་མ་ཐུབ་པར་བཟའ་འཐོར་བྱས་ནས་བྱིས་པ་གསུམ་ཁྲིད་དེ་ལྷོ་ཨ་ཧྥེ་རི་ཁར་བྲོས། ཁོང་མོས་ཕྲུ་གུ་གསུམ་གསོ་སྐྱོང་བྱེད་ཆེད་དུས་ཐོག་གཅིག་ལ་ལས་ཀ་འདྲ་མིན་ལྔ་ལྷག་བྱས་མྱོང་ཡོད། ཁོང་མོས་བྱིས་པ་གསུམ་གྱི་གོམས་གཤིས་དང་དགའ་བསུ་ལ་བརྩི་འཇོག་བྱས་པར་མ་ཟད་ནུས་ཤུགས་ཡོད་ཚད་ཀྱིས་བྱིས་པ་ཚོ་ལ་རྒྱབ་སྐྱོར་ཆེན་པོ་བྱས། ཁོང་མོ་ལ་བྱིས་པ་གསུམ་ཡོད་པའི་ནང་གི་ཆེ་བ་ནི་མ་སི་ཁི་ཡིན། གཅིག་ཨ་རིའི་མི་འབྲེལ་ཟ་ཁང་ཞིག་གསར་འཛུགས་བྱས་ནས་སྦྱིན་བདག་ཆེན་པོ་ཞིག་ལ་གྱུར་ཡོད། གཞན་གཅིག་དེ་རང་ཉིད་ཀྱིས་སྤྱི་གཉེར་ཁང་ཞིག་གསར་འཛུགས་བྱས་ནས་འཁྲབ་ཁྲིད་པ་དང་བཟོ་སྐྲུན་པ་ཞིག་ལ་གྱུར་ཡོད། རྗེས་ནས་བྱིས་པ་ཚོ་ཆེན་པོར་ཆགས་རྗེས་ཁོང་མོས་སླར་ཡང་རང་ཉིད་ཀྱི་ལས་གཞི་ལ་འབད་བརྩོན་བྱེད་བཞིན་ཡོད། མེ་ཡེ་ཁོང་མོའི་མི་ཚེ་ཕྱེད་ཀ་ལ་དཀའ་ཚེགས་དང་སྡུག་བསྔལ་བཟོད་ཐབས་མེད་པ་ཞིག་འཕྲད་མྱོང་ཡོད་མོད། འོན་ཀྱང་མཐའ་མཇུག་ཁོང་མོ་ནི་མི་ཀུན་གྱི་བསྟོད་བསྔགས་དང་ཡིད་སྨོན་བྱེད་སའི་ཨ་མ་རླབས་ཆེན་ཞིག་དང་བུད་མེད་མཛངས་མ་ཞིག་ལ་ཆགས་ཡོད་པ་རེད་འདུག་ཁོང་མོས་དུས་རྒྱུན་དུ། ངའི་མ་བུ་ཚོ་བྱ་བ་གང་འདྲ་ཡིན་ཡང་མི་སྐྲག་ཁོར་ཡུག་ཅི་འདྲ་དཀའ་མོ་ཞིག་ཡོད་རུང་གོམས་ཐུབ་ཀྱི་ཡོད་ཞེས་བཤད། གྲྭ་བ་ཞིག་ཤི་ལ་ཉེ། ཁོང་གི་ཉལ་ས་ནས་གསའ་ཞིག་ཧ་ཅང་ལྟོགས་ཏེ་ཁོ་བོ་ལ་བལྟས་ནས་བསྡད་ཡོད། གྲྭ་བ་དེས་བཤད་རྒྱུར། གལ་ཏེ་ང་ཤི་སོང་ན་ཁྱོད་ཀྱིས་ང་གསོས་ཤོག་དང་ཆོག་དེ་ངའི་འཇིག་རྟེན་འདིའི་སྟེང་ཆེས་མཐའ་མཇུག་གི་སྦྱིན་པ་བཏང་བ་ལ་བརྩི་ཆོག་ཟེར། འདི་ནི་ཉེ་ཆར་ས་ཆ་སོ་སོའི་གློག་བརྙན་ཁང་ནས་བཏང་དང་གཏོང་བཞིན་པའི་གློག་བརྙན་གསར་པ་གསའ་ཞེས་པ་དེ་རེད། གསའ་ཞེས་པའི་གློག་བརྙན་འདི་འཁྲབ་ཁྲིད་པ་ནི་ང་ཚོ་དང་ཁ་བྲལ་ནས་ཉི་མ་300ལྷག་སོང་ཟིན་པའི་བོད་ཀྱི་འཁྲབ་ཁྲིད་པ་རྒན་པད་མ་ཚེ་བརྟན་ལགས་རེད། ཁོང་གི་ལུས་སྟེང་ནས་ང་ཚོས་རྒྱུན་དུ་རིག་གནས་པ་ཞིག་གི་ཉམས་འགྱུར་ཚོར་ཐུབ་ལ། ཁོང་ནི་དཔའ་སྟོབས་ཆེ་ཞིང་སྙིང་རྗེ་ལྡན་པའི་མི་བུ་ཞིག་ཡིན་འདུག་དཔེར་ན་ཁོང་གི་མིག་ནང་གི་བོད་ཀྱི་ས་ཆ་དེ་སྐྱེ་སྟོབས་ཀྱིས་ཁེངས་དགོས་དོན་ལ་བལྟས་ན་གོ་བ་ལེན་ཐུབ། ཁོང་ཆུང་དུས་སུ་ལམ་འགྲམ་ནས་བྱིས་སྒྲུང་དེབ་ཅིག་རྙེད་མྱོང་ཡོད། དེབ་དེ་མདུན་ཤོག་མེད་ཅིང་ཤོག་ངོས་ཡང་རྙིང་རོལ་དུ་གྱུར་ཡོད། འོན་ཀྱང་ཁོང་གིས་དེབ་དེ་ལ་ཧ་ཅང་དགའ་པོ་བྱེད་བཞིན་ཡོད་ལ། དེབ་དེ་ནི་ལྷ་དཀོན་མཆོག་གིས་ཁོང་ལ་གནང་བའི་ལེགས་སྐྱེས་རེད་སྙམ། ལོ་མང་པོ་རྗེས་ནས་རྒན་པད་མ་ཚེ་བརྟན་མཆོག་གིས་བྱིས་སྒྲུང་དེབ་དེའི་ནང་ནས་དོན་ངོ་མ་གཏམ་རྒྱུད་ཅི་ཞིག་བཤད་ཡོད་ཚང་མ་བརྗེད་ཚར་ཡོད་མོད། འོན་ཀྱང་ཁོང་གིས་ཨ་མྱེས་ཡིས་བཤད་པའི་ཁུངས་ལུང་མེད་པའི་ངག་རྒྱུན་གཏམ་རྒྱུད་དེ་དག་གཏན་ནས་བརྗེད་མ་མྱོང་། གཏམ་རྒྱུད་དུམ་བུ་དེ་དག་དུས་ཚོད་ཀྱི་སྙིགས་ཟིལ་ཁྲོད་ནས་རིམ་བཞིན་རྒན་པད་མ་ཚེ་བརྟན་མཆོག་གི་སེམས་ཁོང་ནས་གློག་བརྙན་གྱི་རྣམ་པར་གྱུར། ང་ཚོས་ཕྱི་ཚུལ་ནས་བལྟས་ན་གསའ་ཞེས་པའི་གློག་བརྙན་ནང་དུ་གཏམ་རྒྱུད་ཧ་ཅང་སྟབས་བདེ་པོ་ཞིག་བཤད་ཡོད། མཚན་མོ་ཞིག་ལ་གསའ་གཅིག་འབྲོག་པའི་ལུག་ར་ནང་འཛུལ་ནས་ལུག་དགུ་བསད་པས། འབྲོག་པ་ཁོང་ཁྲོ་སྐྱེས་ཏེ་སྐྲག་སྐད་ཀྱིས་ལུག་ར་བསྐོར་ཏེ་གསའ་བཀག་འགོག་བྱས། གསའ་ནི་རྒྱལ་ཁབ་ཀྱིས་སྲུང་སྐྱོབ་བྱས་པའི་སྲོག་ཆགས་དང་ངོ་མཚར་ཅན་གྱི་སྲོག་ཆགས་ཁྱད་པར་བ་ཞིག་ཡིན་པའི་རྐྱེན་གྱིས་གསར་འགོད་པ་མང་པོ་གནས་ཚུལ་དེ་དག་པར་བྱེད་ཆེད་གནས་དེར་ཡོང་། གསའ་ངོས་ཐོག་ནས་བཤད་ན་མི་རིགས་ཁོ་བོའི་མངའ་ཁོངས་སུ་རིམ་བཞིན་འཛུལ་ནས་མཐའ་མཇུག་ཁོའི་ཁ་ཟས་ཀྱང་འཕྲོག་འགྲོ་བ་དེ་རེད། གསར་འགོད་པ་དག་འབྲོག་སྡེ་ལ་ཐོན་ཡོང་དུས་སུ་འབྲོག་པའི་འཚོ་བ་ལ་འགྱུར་ལྡོག་ཆེན་པོ་བཏང་ཡོད་པ་དང་། བོད་ཀྱི་རིག་གནས་དང་རིག་གཞུང་ལ་ཆེས་ཐག་ཉེ་བའི་གྲྭ་བ་ཞིག་གིས་གོམ་བགྲོད་བྱེད་ཞོར་དུ་གསའ་གཟུགས་བརྙན་འཚོལ་བཞིན་ཡོད་པ་བཅས་བཤད་ཡོད། གྲྭ་བ་དེ་ནི་གློག་བརྙན་ནང་གི་གསའ་དང་འབྲེལ་འདྲིས་ཐུབ་པའི་མི་རིགས་གཅིག་པུ་དེ་རེད། ང་ཚོས་དང་པོ་གློག་བརྙན་འདི་ལ་ལྟ་སྐབས་འཁྲབ་ཁྲིད་པས་ཅི་ཞིག་གསལ་འདེབས་བྱེད་བཞིན་ཡོད་པ་མི་ཤེས་ནས་མགོ་འཁོར་ཡོང་མོད། ཡིན་ཡང་ང་ཚོས་དོ་སྣང་བྱས་ནས་བལྟས་ན། རྒྱ་ཁྱབ་བརྡ་སྦྱོར་སྟེང་ལ་ཡི་གེ་ཆུང་ངུ་གཅིག་ཡོད། དེ་ནི་གློག་བརྙན་འདི་ལྡེ་མིག་ལྟ་བུ་ཡིན། དེའི་ནང་དོན་ནི་སུ་ཞིག་སུའི་འཇིག་རྟེན་དུ་འཛུལ་ཡོང་བ་རེད་ཟེར་རྒྱུ་དེ་རེད། འཁྲབ་ཁྲིད་པ་རྒན་པད་མ་ཚེ་བརྟན་ལགས་ཀྱི་བུ་ལག་བསྟར་འཁྲབ་ཁྲིད་པ་འཇིགས་མེད་འཕྲིན་ལས་ལགས་ཀྱིས་བཤད་རྒྱུར། ང་ཚོས་གློག་བརྙན་འདི་ནང་ནས་སྔོན་བརྙན་གཟུགས་ལས་མངོན་མ་མྱོང་པའི་འཇིག་རྟེན་དང་། གནམ་ས་མི་གཅིག་གི་ཕན་ཚུན་བརྩེ་དུང་རྒྱས་འབྲིང་བྱེད་པའི་འཇིག་རྟེན་ཞིག་འདོན་སྤྲོད་བྱས་ཡོད་ཞེས་བཤད། རྒན་པད་མ་ཚེ་བརྟན་མཆོག་གིས་སྒྲུང་ཐུང་དེབ་ཅིག་གི་ངོས་ལ་ཚིག་འདི་འདྲ་ཞིག་བྲིས་ཡོད། ངའི་རེ་བ་ཡིན་ན། རང་ཉིད་ཀྱི་ཟིན་ཐབས་སྟེང་ནས་ཕ་ཡུལ་གྱི་གཏམ་རྒྱུད་ཤེས་ན་འདོད་ཞེས་བྲིས་ཡོད། ཅི་ཟེར་ན་རྒྱུ་མཚན་དེའི་སར་ཁོང་གིས་གསའ་ཞེས་པའི་གློག་བརྙན་ནང་དུ་མི་དང་རང་བྱུང་ཁམས་གཉིས་ཇི་ལྟར་མཉམ་གནས་བྱེད་དགོས་པའི་སྐོར་གྱི་གྲོས་བསྡུར་ཞིག་བྱས་ཡོད། ཁོང་གིས་སྔོན་ཆད་གློག་བརྙན་འདི་གཏོང་སྐབས་རང་ཉིད་ཀྱི་བསམ་བློ་དང་དྲི་ལན་དག་ལྟད་མོ་བ་ཚོ་ལ་བཤད་རྒྱུའི་རེ་བ་ཡང་བྱེད་མྱོང་ཡོད་ན་ཐང་། ཡིན་ཡང་ད་ལྟ་ང་ཚོས་གློག་བརྙན་ཁང་ལ་སོང་ནས་ཁོང་གིས་བཞག་པའི་རྗེས་ཤུལ་འདི་ལ་བལྟས་ནས་འདང་རྒྱག་རྒྱུ་ལས་ཐབས་གཞན་མེད།